སོང་ཙང་། ད་ངས་དེ་རིང་རྣམ་པ་ཚོ་ལ་ཞུ་དགོས་དོན་འདི་རེད། ད་སོང་ཙང་སྐད་ཆ་འདི་ཚོ་འཁྱེར་བྱས་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་མི་འདི་ཚོ་གི་དཀྲོག་གཏམ་སྤེལ་གི་ཡོད་རེད། དཔེར་ན། ད་ལྟ་འདི་སྐད་ཆ་བཤད་ས་དེ་ག་བ་གཅེས་སེམས་འབྲུག་གསར་ལབ་ཡ་དེ་རེད་དོ། དེ་གཅེས་སེམས་འབྲུག་གསར་ལབ་ཚོགས་པ་དེ་ན་བཤད་གི་ཡོད་རེད། ད་བཤད་གི་ཡོད་རེད། ད་དེ་འདྲའི་སྐད་ཆ་བཤད་རྒྱུ་མང་པོ་འདུག་གད་སྙིགས་མང་པོ་ང་ལ་ཆགས་པ་བཏང་ཡོང་དུས་མི་ཁ་ཤས་ཤིག་རོ་ང་ནི་ཚང་མ་དང་ཉན་གི་མེད་ར། ཡིན་ན་ཡང་དེ་ཚོ་ངས་གལ་ཆེན་པོ་རེད་མཐོང་གི་ཡོད། ག་ཟེར་ན་དེ་ཚོ་དེ་སྤྱི་ཚོགས་ནང་དཀྲོག་གཏམ་འགྲོ་གི་ཡོད་རེད། ད་ལྟ་དེ་ང་ཚོ་དབུས་གཙང་ཡིན་ར་ཞིག་ད་ཁོ་རང་ཚོ་ད་ལྟ་འོས་ཤོག་བླུག་མཁན་ཁོ་རང་མ་རེད། དེ་ཚོ་ཚང་མ་ར། ད་བཤད་དེ་ཁོ་རང་ཚོ་ཚང་མ། ཨ་ནི་རིགས་གཅིག་གིས་བསྡད་ས་དེ་ཕྱི་རྒྱལ་ལ་བསྡད་ར། རིགས་གཅིག་ཟེར་གྱི་ཡོད། ད་བསྡད་ས་དེ་ཕྱི་རྒྱལ་ལ་བསྡད་བྱས། ང་ཚོ་མདོ་དབུས་ཁམས་གསུམ་གྱི་ད་སྤྱི་འཐུས་སྐུ་ཚབ་བྱོས་ར། དཔེར་ན་མདོ་སྟོད་སྤྱི་འཐུས། དབུས་གཙང་སྤྱི་འཐུས། མདོ་སྨད་སྤྱི་འཐུས་བྱོས་ར། དེ་ཚོ་རྒྱ་བལ་འབྲུག་གསུམ་ནས་ཡོང་གི་ཡོད་ར། ཕྱི་རྒྱལ་ལ་བསྡད་མཁན་ཚོ་འོས་ཤོག་བླུག་ཐོབ་ཐང་མེད་པ། དེ་ཚོ་བསྡད་ས་དེ་ཕྱི་རྒྱལ་ལ་བསྡད་ར་ཙག་སྒྲ་ཕ་གི་ནས་སྤར་གྱི་རེད་ཡ། ད་སྙིང་རྗེ་རྒྱ་བལ་འབྲུག་གསུམ་བསྡད་མཁན་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་ནང་བཞིན་གྱི་སྤྱི་ཚོགས་ཀྱི་གནས་ཚུལ་ཤེས་རྟོགས་བྱེད་ཡས་ཀྱི་བརྒྱུད་ལམ་བཟང་པོ་དེ་འདྲ་ཡོད་མ་རེད། དྲང་པོ་ཞུས་ན་དྲ་རྒྱ་དང་གློག་དང་མང་པོ་ཅིག་དཀའ་ངལ་ཡོད་རེད། མི་དུས་ཨ་ནི་ཁ་ཤས་འདི་ག་ལ་འཐོམ་འགྲོ་གི་ཡོད་རེད་ད། རེད་བ། ངས་རྣམ་པ་ཚོ་གིས་སྔོན་མ་ཞུས་པ་ཡིན། ཁ་སང་སྔོན་མ་སུད་སི་ལ་ཀོང་པོ་གི་མི་གཅིག་གིས་ག་རེ་བཤད་ཀྱི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨ་རི་ནིའུ་ཡོག་གནམ་ཐང་ལ་ན་འཇུ་ག་འགྲོ། འཇུ་ག་ཤོག་ང་ཡང་ཡོང་གི་ཡིན་ལབ་ཀྱི་འདུག་སུད་སི་ནས་ནིའུ་ཡོག་ལ་འགྲོ་གི་རེད། རེད་བ། ཀོང་པོ་ཨ་ཏང་ཡིན་གྱི་ལབ་ཀྱི་འདུག་འོན་ཏེ་ཨ་ཏང་ཝང་ཀྲང་ཡིན་གྱི་ལབ་ག་ཅིག་རེད། ད་འདིར་སུད་སི་མི་དེ་ག་འདྲ་ལབ་ཀྱི་འདུག་ངས་རྣམ་པ་ཚོ་ལ་སྔོན་མ་བརྙན་ཐུང་ཅིག་ནང་ཞུས་པ་ཡིན་པ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་། ཚོགས་གཙོ་པད་མ་འབྱུང་གནས་ལགས་རྣམ་པ་གཉིས་ནིའུ་ཡོག་གནམ་ཐང་ཕེབས་དུས་ག་ལ། ཨ་ནི་ཁྱེད་རང་ཚོ་འཇུ་ག་ཤོག་ང་ཡང་ཡོང་གི་ཡིན། ག་ཚོད་ཙག་སྒྲ་སྤར་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ། ད་དངོས་གནས་འགྲོ་ན་འགྲིག་གི་རེད། ད་ག་འགྲོ་གི་རེད། ཁོ་རང་སུད་སི་ལ་བསྡད་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་སྐུ་ངོ་པད་མ་འབྱུང་གནས་ནི་ནིའུ་ཡོག་ལ་ཕེབས་ཀྱི་ཡོད་རེད། ད་ནི་སུད་སི་བསྡད་མཁན་མི་གཅིག་གིས་ནིའུ་ཡོག་ལ་ཙག་སྒྲ་སྤར་གི་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་ཁོ་སུད་སི་ཡིན་ལབ་ཀྱི་མ་རེད་བ། ང་ཡི་ཡོང་གི་ཁྱེད་ཚོ་ཤོག་ལབ། ད་ཕ་གིའི་མི་ཁ་ཤས་ཤིག་ག་རེ་བསམ་གི་རེད། ཁོ་ཡོང་ཡ་རེད་བྱས་ཙང་འགྲོ་གི་རེད། འགྲོ་དུས་ཕ་གིའི་ནི་སྤྱི་ཚོགས་དྲ་རྒྱ་ནང་རྗེས་མ་ཕ་གིའི་མི་དེ་གི་གདོང་པ་སླེབས་ཡོང་གི་རེད། རྗེས་མ་གྱོད་པ་སྐྱེས་ན་ཕྱི་དྲགས་ས་རེད་བ། ང་ཚོ་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་རྨོ་ལགས་ཁ་ཤས་ཤིག་གི་པར་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རེད་བ། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་དྲ་རྒྱ་ནང་གཟིགས་དང་རྣམ་པ་ཚོ། རྨོ་ལགས་ཁ་ཤས་ཤིག་གི་པར་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་དང་། རྨོ་ལགས་མང་པོ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་ཡོད་འགྲོ་བསྡད་ཀྱི་འདི་ག་ཅན་འགྲོ་གི་ཡོད་རེད་ཚོ། སྤྱི་ཚོགས་དྲ་རྒྱ་སྙིང་རྗེ་འདི་གས་འདི་གི་སེམས་པ་ལ་ལྷད་ཁེལ་ཡོད་མ་རེད། ད་ཞེ་པོ་ནག་པོ་ཁེལ་བསམ་གྱི་ཡོད་མ་རེད། ཡིན་ན་འདི་གས་འདི་ལ་མི་དེ་འདྲའི་འདྲ་བོ་དེ་འདྲ་གི་ཙག་སྒྲ་སྤར་བྱེད་རོ། སོ་སོ་འགྲོ་ཡ་ཅི་སྔོན་མ་ཡིན་ན་ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་ག་རང་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཁ་ཤས་ཡིན་སྐད་འབོད་རྒྱག་ག་འགྲོ། ཡིན་ན་ཐོག་མའི་སླེབས་མ་ཚོ་སྐད་འབོད་རྒྱག་ག་སླེབས་ཡོད་རེད། ཐོག་མའི་ལམ་ཚོ་སླེབས་སེ་ཅི་སླེབས་ཡོད་མ་རེད་ད། སྤྱི་ཚོགས་དྲ་རྒྱ་ན་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ལབ་རོ། ད་སྙིང་རྗེ་རྨོ་ལགས་འདི་གས་དེ་སེམས་པ་ཆུང་ཆུང་ཚོར་བ་རྣོན་པོ་འདི་གས་དེ། ངས་རྨོ་ལགས་སྡུག་ཅག་སྐད་ཤོད་ཡས་མེད་ད། འདི་གས་དེ་ད་ཐོན་འགྲོ་གི་རེད་སྙིང་རྗེ་ཕ་གི། ཕ་གི་འགྲོ་དུས་ཕ་གི་ཁོ་རང་ཚོ་གི་པར་དེ་ད་སྤྱི་ཚོགས་དྲ་རྒྱ་འགྲོ་དུས་ད་འགྲོ་དེ་འགྲོ་དུས་ཨ་ནི་རྨོ་ལགས་ཀྱི་བུ་རེད་བུ་གི་བུ་འདི་གས་མཐོང་ད་ངོ་ཚ་ཡོང་གི་རེད། རྨོ་ཁོ་རང་ཚོ་ཀུན་སློང་ངན་པ་ཁྱེར་མ་རེད། ཙག་སྒྲ་སྤར་མཁན་འདི་གས་དེ་ཙག་སྒྲ་སྤར་བྱས་ཨ་ནི་འབར་འགྲོ་གི་རེད་སྙིང་རྗེ་འདི་གས་དེ། ད་ད་ལྟ་ཡ་དེ་གཟིགས་ད། ག་ལ་ཡོད། གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ག་རེ་བྱེད་བཞག་ཡ་ཡོད་དང་པོ་འདི་ལ་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདི་གང་ལྟར་མ་ལྟར་སྤྱི་འཐུས་ཀྱི་མང་མོས་ཀྱི་འོས་ཆོས་ཐོག་ནས་ཡར་སླེབས་རྒྱུ་རེད། རེད་བ། ཡར་སླེབས་ས་ཁྱེད་ཚོ་སུ་གང་སྤེལ་ཐོབ་ཐང་སྐོར་ཡོད་མ་རེད། སྤེལ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་མཚན་རྟགས་སྟོང་ཁྲི་ག་ཚོད་བསྡུས་ན་བསྡུས་ག་རེ་བྱེད་གལ་ཆེ་མཐོང་མ་རེད། ད་བྱེད་ཅིག་འདི་ཁྱེད་ཚོ་སེལ་ན་མ་ཤེས་ད་ཧྲ་མ་ག་རེ་བྱེད་ཤེས་ཁྱེད་རང་ཚོ་ར། དངོས་གནས་རེད་ད། ཤོ་བྱེད་འདུག་ཤེས་ཀྱི་འདུག་གཅིག་བྱེད་དགོས་གཉིས་བྱེད་དབུས་གཙང་ཡོང་གཉིས་ཟེར། དབུས་གཙང་ཡོང་མ་ག་ཁྱེད་ཚོ་ཁ་ལ་ཉན་འགྲོ་གི་ཡོད། ཁོ་ཚོ་ཁ་ལ་དབུས་གཙང་ག་རེ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་མི་ག་ཚོད་ཡོད་དང་པོ་ཉིད་ལ། འདི་ཚང་མ་ཁྱེད་ཚོ་ཁ་ལ་ཉན་འགྲོ་གི་རེད། འདི་དར་ནག་ཁ་ཤས་ཤིག་ཁ་ལ་ཉན་འགྲོ་གི་རེད། ང་ཡང་དབུས་གཙང་ངའི་པཱ་ལགས་གཙང་བཀྲ་ཤིས་ལྷུན་པོ་རེད། གཙང་བཀྲ་ཤིས་ལྷུན་པོའི་གྲྭ་ལོག་ཅིག་རེད། ངའི་པཱ་ལགས་གཞིས་ཀ་རྩེ་བ་རེད། ང་ཡང་དབུས་གཙང་རེད། ཐོག་ཁ་ཉན་གི་མ་རེད་ད་ང་ཚོ་ཁྱེད་ཚོ་ཁ་ལ། རོ། དེ་ཚོ་ང་ཚོ་བསམ་བཏང་དགོས་རེད་ད་དེ་ཚོ། ངས་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ངས་གསལ་བཤད་ལ་གཙང་གསལ་བཤད་ཞུ་ག་སླེབས་ཡིན་ད། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ང་ཆོས་བྱེད་དགོས་གལ་མེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འགྲོ་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་སུ་གཏོགས་ནས་མོ་རང་སྤྱི་འཐུས་ཡར་ལངས་བསྡད་ཡོད་ཕྱིར། ང་རང་དེ་ཆང་ཁ་རིགས་ཀྱི་སྤྱི་འཐུས་ལ་འོས་ཤོག་བླུག་ཐོབ་ཐང་ཡོད་པ་ཞིག་རེད། ང་རང་ཁ་སང་སྔོན་མ་སྤྱི་འཐུས་ལ་བླུགས་བཞག་པ་དེ་ཚང་མ་ཐོབ་བསྡད་བྱས་ད་ལྟ། རོ། དེ་འདྲ་ཡིན་དུས་ངས་ག་ལབ་དགོས་ཞུ་བའི་རྣམ་པ་ལྷན་རྒྱས་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཆ་ཤས་ལེན་དགོས་གལ་ཆེན་པོ་རེད། སྤྱི་ཚོགས་དྲ་རྒྱ་དང་འབྲེལ་བ་སྤྱི་ཚོགས་དྲ་རྒྱ་ནང་ལ་བསྡད་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ན་མི་གི་ཙག་སྒྲ་བ་ལ་མ་འབར་བ་ཅིག་སོ་སོ་སོ་ཐག་གཅོད་དགོས་གལ་ཆེན་པོ་རེད། ངས་དེ་རིང་སྐད་ཆ་བཤད་ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱེད་པ་གལ་མེད། ངས་གཙོ་བོ་འཐབ་རྩོད་པ་དེ་གི་དེ་ལ་རྒྱབ་སྐྱོར་བྱེད་སླེབས་ཡོད། སོ་སོ་འགྲོ་བ་ན་འཐབ་རྩོད་པའི་ཁོངས་སུ་གཏོགས་པ་འཐབ་དཔེ་ཆ་ན་ད་རིགས་སུ་ན་རིག་གནས་ལ་ཡ་ཞུར། ང་འགྲོ་ན་འཐབ་རྩོད་པའི་རིགས་སུ་གནས་པ་རེད། ཡིན་པ་ཡིན་ན་ང་འཐབ་རྩོད་ཞེ་པོ་བྱེད་ཐུབ་ཡས་དེ་འདྲ་གལ་མེད། རེད་བ། ཡིན་པ་ཡིན་ན་དངོས་གནས་འཐབ་རྩོད་པ་དེ་གི་དེ་བླ་ན་མེད་པ་ཅིག་ལ་བརྩི་གི་ཡོད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་འཐབ་རྩོད་པའི་དཔེ་མཚོན་ཡག་ཤོས་ཡོད་ན་མེད་ན་ད་བསྟན་འཛིན་བརྩོན་འགྲུས་ལགས་རེད། ད་གང་ལྟར་མ་ན་སུས་ཁས་ལེན་ན་མ་སུས་དགའ་ན་མ་དགའ་ན་རེད་བ། བསྟན་འཛིན་བརྩོན་འགྲུས་ལགས་ལ་འདྲ་མི་འདྲ་ལབ་ཀྱི་ཡོད་རེད། ཡིན་ན་ཁས་ལེན་ན་མ་ལེན་ན་འཐབ་རྩོད་པའི་དཔེ་ཅིག་བསྟན་དགོས་བྱུང་ན་བསྟན་འཛིན་བརྩོན་འགྲུས་ལགས་རེད་ད། འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཁོ་རང་སྒེར་གྱི་བློས་གཏོང་མང་པོ་བྱས་ཡོད་རེད། བསྟན་འཛིན་བརྩོན་འགྲུས་ལགས་ལ་ཡིན་ན་འདྲ་མི་འདྲ་བཤད་མཁན་དེ་འདྲ་ཡོད་རེད། ཁོ་རང་ལ་བཤད་ཀྱི་ཡོད་ཀྱང་ང་ལ་བཤད་ཀྱི་འདུག་ ཡིན་པ་ན་ང་རང་ཡི་ངོས་ནས་བསྟན་འཛིན་བརྩོན་འགྲུས་ལ་སྐྱོན་གྱི་ཆ་སྐྱོན་གྱི་ཆ་ལ་ཡིན་འཐབ་རྩོད་ཀྱི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ན་ང་ཡང་བསྟན་འཛིན་བརྩོན་འགྲུས་ལ་ངས་རྗེས་སུ་ཡི་རང་བྱེད་ཀྱི་ཡོད། འདས་པའི་དུས་ཚོད་ལ་ངས་བསྟན་འཛིན་བརྩོན་འགྲུས་ལ་རྒྱབ་སྐྱོར་བྱེད་བསྡད་ཡོད། ད་ལྟ་ཡང་ནས་བྱེད་བསྡད་ཀྱི་འཐབ་རྩོད་ཀྱི་ཐོག་ནས་ཞུ་གི་ཡོད་ད། ཡང་གནས་ཚུལ་གཞན་པའི་ཐོག་ནས་ཁོ་གནས་ཚུལ་ཁག་ཁག་རེད། ད་ག་ནས་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་ན་དངོས་གནས་བཙན་བྱོལ་སྤྱི་ཚོགས་ནང་འཐབ་རྩོད་ཀྱི་ད་དཔེ་གསོན་པོ་ཅིག་རེད། བུད་མེད་ནང་ནས། བུད་མེད་ད་ང་ཚོ་མ་སོང་ན་ཅིག་ངས་ཤེས་ཡོན་གྱི་ཅིག་བོད་ཡིག་དང་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དང་སྙན་ངག་དང་ནང་ཆོས་ངས་དེ་འདྲའི་ཐོག་ནས་གལ་ཁོ་ཞུ་གི་མེད་ད། ན་འཐབ་རྩོད་ཀྱི་བསམ་བློ་འཁྱེར་སྟངས་དང་། དགུང་ལོའི་བབ་ར། སོ་སོ་གི་ལས་འགན་རེད། དེ་ཚོ་གི་ཐོག་ནས་དངོས་གནས་ཕུལ་དུ་བྱུང་བ་རེད། ད་གང་ལྟར་རྩེ་ཕུད་སོན་པ་ལས་བུད་མེད་དུ་འདི་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདུག་བ་དེང་སང་དྲ་རྒྱ་ནང་བུད་མེད་ཀྱི་ནུས་སྟོབས་བཤད་མཁན་མང་པོ་ཡོད་རེད། དངོས་གནས་བུད་མེད་ནུས་སྟོབས་དགོས་ཀྱི་ཡོད་ན་ཁྱེད་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དཔེ་ལྟ་དགོས་ཀྱི་རེད། ད་གང་ལྟར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དཔེ་ཅིག་ལྟ་བྱས་དེ་གི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་རྩ་ལ་སླེབས་ཡས་ཀྱི་འབད་བརྩོན་ཅིག་བྱས་ན་བུད་མེད་ནུས་སྟོབས་ད་ག་རང་ཆགས་བསྡད་ཡོད་རེད། དེ་མིན་གྱི་ཨ་ནི་བུད་མེད་ནུས་སྟོབས་དང་ཁ་ལ་འཁྱེར་བྱས་སྤྱི་ཚོགས་དཀྲུགས་བསྡད་པ་ཡིན་ན་སུ་གང་ཡ་རྒྱག་མ་རེད། འདས་པའི་དུས་ཚོད་ན་ངེད་ཀྱིས་སུ་གང་ལ་ཡ་རྒྱག་མེད། བུད་མེད་ནུས་སྟོབས། བུད་མེད་ནུས་སྟོབས་ཁ་ལ་འཁྱེར་བྱས། བཤད་བསྡད་མཁན་མང་པོ་ཞིག་ང་རྩ་ལ་སླེབས་མྱོང་ཡོད། ང་འབྲེལ་བ་ཞིག་ངས་སུ་གང་ལ་ཡ་གོ་ར་རྒྱག་མེད་ཡ། ངས་དེ་གས་དེ་ཡ་རྒྱབ་དགོས་མཐོང་གི་མེད། དངོས་གནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་དེ་དངོས་གནས་བུད་མེད་ནུས་སྟོབས་དཔེ་གཅིག་རེད། ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆབ་སྲིད་ཀྱི་མ་འོངས་པའི་ཁོང་ཚོ་ལ་མདུན་ལམ་ཡོད་རེད། ད་གང་ལྟར། ད་མོ་རང་གིས་འགྲོ་བ་ཡིན་ན་ཟེར་གི་ད་མོ་རང་གིས་ཕྱིར་འཐེན་བརྒྱབ་ན་ང་ཚོ་ཞུ་ཡས་གང་ཡང་ཡོད་མ་རེད། མོ་རང་ཡིན་ན་བུད་མེད་ཅིག་འདུག་ཡང་རྗེས་མ། ཅིག་བུད་མེད་ཅིག་ཡིན་པ་སོང་ཙང་སོ་སོའི་མི་ཚེའི་ནང་ལ་ཡ་བརྩེ་དུང་གི་ཅིག་མི་ཚེ་བརྩེ་དུང་གི་འཇིག་རྟེན་ཅིག་སླེབས་ཡོང་གི་རེད། སོ་སོ་གི་ད་འཐབ་རྩོད་ཀྱི་འཇིག་རྟེན་ཅིག་ཡོད་རེད། ཁོ་རང་རོ། བརྩེ་དུང་གི་འཇིག་རྟེན་ཅིག་ཡོད་རེད། ཁྱིམ་ཚང་གི་འཇིག་རྟེན་ཅིག་ཡོང་གི་རེད། རྗེས་མ། དཔལ་འབྱོར་གྱི་འཇིག་རྟེན་མང་པོ་བྱུང་དུས་ད་ཡ་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ནས་གོམ་པ་མར་ཕྱིར་འཐེན་བརྒྱབ་པ་ཡིན་ན་ང་ཞུ་ཡས་གང་ཡང་མེད། དེ་མིན་པ་ཨ་ནི་གོམ་པ་མུ་མདུན་ནས་ག་ས་གོམ་པ་མུ་མཐུད་ནས་བརྒྱབ་པ་ཡིན་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་མདུན་ལམ་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཞི་རྩ་དཔེ་བརྟན་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་མོ་རང་གི་ཨ་མ་ལགས་ཡིན་ན་མོ་རང་ནང་མི་གི་ཐོག་ནས་དཔེ་མི་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། འདི་འདྲའི་འདི་སོ་སོ་འགྲོ་བ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཞེ་པོ་འབྲེལ་བ་དེ་འདྲ་གང་ཡང་མེད་ད། ལྷ་རྒྱ་རི་རྣམ་རྒྱལ་མཉམ་དུ་བཀའ་མོལ་མ་ཞུས་ད་ཕལ་ཆེར་ལོ་འཁོར་འགྲོ་གི་ཡོད་ཟེར་བྱས་ན་ཕལ་སྔོན་མ་སྔོན་མ་འོས་བསྡུ་སྐབས་སུ་ད་ཐེངས་མ་གཅིག་གཉིས་ང་དེ་འདྲའི་ཊེ་ལི་གྷ་རམ་ལ་ངའི་ཚོགས་པ་ནང་ལ་ཡོང་རོགས་བྱེད་ཟེར་ནས་ང་བཀའ་མོལ་ཅིག་ཞུ་མྱོང་ཡོད། དེ་མ་གཏོགས་ང་འབྲེལ་བ་ཁོ་རང་མེད། ཡིན་པ་ཡིན་ན་ད་ཁ་སང་ཉེ་ཆར་སྤྱི་ཚོགས་ང་ན་མོ་རང་དུ་ཕེབས་འགྲོ་གི་འདུག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་དགོངས་པ་བཞེས་ཕྱོགས་ལ་དགག་པ་རྒྱག་མཁན་ད་ལྟ་བར་དུ་སུ་གང་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་ཆབ་སྲིད་ཀྱི་ལྟ་གྲུབ་དེ་ནི་རང་བཙན་རེད། དེ་ལ་དགག་པ་རྒྱག་མཁན་ད་ལྟ་བར་དུ་སུ་གང་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཕྱག་ལས་གནང་ཡས་དེ་སྤྱི་འཐུས་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་ཕྱག་ལས་གནང་གི་ཡོད་རེད། གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས། གྲོས་ཚོགས་ནང་སྐད་ཆ་བཤད་ཀྱི་མི་འདུག་ལབ་ནས་སུ་གང་བཤད་ཐུབ་ཀྱི་ཡོད་མ་རེད། རེད་བ། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་མིང་འཁྱེར་བྱས། ཨ་ནི་དབུས་གཙང་གི་ཞེན་ཁོག་བྱེད་ཀྱི་འདུག་ལབ་ནས་ཆོལ་ཁ་གཞན་པ་ཚོ་ལ་བཤད་ཡས་གང་ཡང་ཡོད་མ་རེད། ཨ་ནི་དབུས་གཙང་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་དབུས་གཙང་གི་སྤྱི་འཐུས་ཀྱི་མིང་འཁྱེར་བྱས་རྒྱ་མིའི་ཁ་གཏད་བཅག་གི་མི་འདུག་ཟེར་བཤད་ཡས་གང་ཡང་ཡོད་མ་རེད། ད་དབུས་གཙང་གི་ཞེན་ཁོག་བྱེད་ཀྱི་མི་འདུག་ཟེར་དེ་ནས་བཤད་ཡས་ཡོད་རེད། འདི་སྐད་ཆ་དེ་དོན་ལ་གནས་ཀྱི་ཡོད་དམ་མེད་དེ་ཚོ་བརྟག་དཔྱད་བྱེད་ཀྱི་གཞི་གཅིག་རེད། རེད་བ། ད་སྐྱོན་བརྗོད་ག་རེ་བྱེད་དགོས་ལབ་ན། དར་ནག་ཚོ་ཡིས་སྐྱོན་བརྗོད་ག་རེ་བྱེད་དགོས་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་དཔའ་བོ་ཨ་མ་འདྲ་བོ་དང་ཁྱིམ་ཚང་སྐོར་བྱེད་མདོག་ཅིག་ཅིག་བྱེད། དེ་ཚོ་བྱེད་མདོག་དེ་ཚོ་ཆབ་སྲིད་ནང་བྱེད་མདོག་ག་རེ་མ་རེད། དེ་ཚོ་ར། དེ་ཚོ་ག་རེ་ཟེར་ན་ད་མི་ཐ་མལ་པའི་གི་ད་བྱ་སྤྱོད་ཅིག་རེད། ཐ་མལ་པ་ཟེར་ཡང་ཚོ་ཡོད་ར། སྐྱེ་ཕོ་རབ་འབྲིང་ཐ་མལ་པ་ཟེར་ཡོད་ད། སྐྱེ་བོ་ཐ་མལ་པ་ཅིག་གི་བྱ་སྤྱོད་ཅིག་དེ་ཚོ་དར་ནག་གིས་བྱེད་དེ་བ། ད་ལྟ་སྤྱི་ཚོགས་དྲ་ཡང་འགྲོ་བསྡད་ཀྱི་འདུག་དཔའ་བོ་ཨ་མ་དང་ཅིག་ཅིག་ཅིག་མང་པོ་བཤད་ཅིག་བྱེད་དེ་དེ་བུད་མེད་ཀྱི་གཤིས་ཀ་ལ་དམའ་འབེབས་ལ་ཆགས་ཀྱི་ཡོད་རེད། དེ་ཚོ་ད་ཐར་ཌི་ཀི་ལཱ་སི་ལབ་ཀྱི་འདུག་ཨིན་ཇི་གི། བོད་པའི་སྐད་ཆ་ཟེར་ན་ཐ་མལ་པའི་བྱ་སྤྱོད་ཅིག་རེད། དེ་ནས་གཉིས་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྐྱོན་བརྗོད་ག་རེ་བྱེད་དགོས་ན། སྔོན་མ་90 93སྐབས་སུ་ཨ་ཚོགས་ཀླུ་མཁར་བྱམས་མཉམ་དུ་ཕྱག་ལས་གནང་ཡོད་རེད། གཅིག་ཚོགས་གཙོ་གཅིག་ཚོགས་གཞོན་ཡིན་པ་ཅིག་རེད། ཚོགས་གཙོ་ཚོགས་གཞོན་མཉམ་དུ་དེ་ནས་ལས་ཀ་མ་བྱེད་རང་བྱེད་ལ་ཚོགས་པ་ཅིག་གི་འགན་འཁྱེར་དགོས་ཀྱི་རེད། ད་དེ་ལ་སྐྱོན་བརྗོད་ཅིག་བྱེད་དགོས། དེ་ཚོ་ཡིན་པ་ན་ཐ་མལ་པའི་ཐར་ཌི་ཀི་ལཱ་སི་གི་ཀླད་པ་འཁྱེར་སྟངས་ཅིག་རེད་བ། ཐ་མལ་པའི་གི་བྱ་སྤྱོད་ཅིག་རེད། ད་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ཡིན་པ་སོང་ཙང་སྤྱི་འཐུས་ཁོ་རང་ཚོ་གསོལ་ཇ་མཆོད་ཅིག་འདི་འདྲ་པར་སླེབས་ཀྱི་འདུག་པར་ཁ་ཤས་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བསྟན་པ་ཡར་འཕེལ་ལགས་ཨ་ནི་གོ་བོ་བློ་བཟང་ཕན་བདེ་ལགས་ད་ཁོ་རང་ཚོ་མཉམ་དུ་དེ་འདྲ་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་པར་འདྲ་མི་འདྲ་དེ་འདྲ་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ད་ག་ལ་བ་ཁོ་རང་ཚོ་གསོལ་ཇ་མཆོད་ཡ་སྐུ་པར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་མི་འགྱུར་རྡོ་རྗེ་དང་ཚོགས་གཙོ་བསོད་ནམས་བསྟན་འཕེལ་དེ་འདྲའི་སྐུ་པར་དེ་འདྲ་ཡོད་རེད། དེ་ཚོ་ལ་ལབ་མཁན་ཚིག་ཅིག་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་མཁན་པོ་ཨ་ཙ་དེ་བསྟན་པ་ཡར་འཕེལ་ལགས་གོ་བོ་བློ་བཟང་ཕན་བདེ་ལགས་དེ་ཚོ་པར་བྱས་ད་དེ་ཚོ་ལ་ཞེ་པོ་ལབ་ཀྱི་ཡོད་རེད། ཡང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བོན་པོ་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་བྱས། ཨ་ནི་མདོ་སྟོད་སྤྱི་འཐུས་དཀོན་མཆོག་འཇུ་ཆེན་དཀོན་མཆོག་ལགས་ར། ཁོ་རང་ཚོ་སྐུ་པར་གཅིག་ཡོད་རེད། ད་དེ་ཚོ་ལ་ཡང་ཞེ་པོ་ལབ་ཀྱི་ཡོད་རེད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་ང་ཚོ་ཚོགས་གཞོན་ཨ་མ་བོད་རྒྱལ་ལོ་ལགས་བྱས། དེ་ནས་ཡང་མདོ་སྟོད་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་བྱས། ད་དེ་ནས་ཡང་མདོ་སྟོད་སྤྱི་འཐུས་ཁ་ཤས་ཤིག་ཁོ་རང་ཚོ་ཟླ་བ་ཚེ་རིང་ལགས་ཁོང་ཚོ་པར་དེ་ལ་ལབ་མཁན་གཅིག་ཀྱང་ཡོད་མ་རེད། སོང་ཙང་ད་དེ་ཚོ་ལ་ལྟ་ཡོང་དུས་ཨ་ནི་སྐྱོན་བརྗོད་བྱེད་མཁན་མི་དེ་ཚོ་གི་ཀླད་པ་ཚོ་ག་པར་སླེབས་ཡོད་མེད། རྣམ་པ་ཀླད་པའི་གནས་ཚད་དེ་ག་པར་ཀླད་པའི་གནས་ཚད་དེ་མཐོ་ལོས་རེད་ཤག་རོགས། དང་པོ་ཉིད་ལ་འདི་ལྟ་ཧ་གོ་གི་འདུག་ད་དེ་ཚོ་ལ་སྐྱོན་བརྗོད་བྱས་ན་འདི་སྐྱོན་བརྗོད་ལབ་ཀྱི་རེད་པས། དེ་ལབ་ཀྱི་མ་རེད་བ། ང་ཚོ་བོད་པའི་སྐད་ཆ་ཞིག་འདུག་བ། བཤད་རྒྱུ་རྫོགས། བཤད་རྒྱུ་རྫོགས་བྱ་རྒྱུ་ཟད་ལབ་ཞིག་དང་འདི་རེད་ད། བཤད་རྫོགས་བྱས་རྫོགས་ར་ཨ་ནི། ད་ཅིག་མ་བཤད་ནའི་རང་བཤད་རེད་ཟེར་ཞོར་ར། ཨ་ནི་འོ་འདི་འདྲའི་འདྲ་བཤད་འགྲོ་འདི་གོ་ད། ད་དཔེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོན་ཁ་ཤས་ཁ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོན་གཞུང་གི་པེ་ཤག་བེད་སྤྱོད་བཏང་སྒེར་གྱི་བསམ་ཚུལ་བཤད་ཀྱི་འདུག་ལབ་པ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོན་ཕྱོགས་བསྐྱོད་འགྲོ་དུས་ག་ལ་གཞུང་གི་བཙན་བྱོལ་བོད་མི་ད་བོད་མི་སྒྲིག་འཛུགས་ཀྱི་ད་འགྲོ་སོང་བཏང་དུ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཕ་གིའི་ནང་ལ་སྒེར་གྱི་བསམ་ཚུལ་བཤད་ཆོག་གི་མ་རེད་ཟེར་ན་གོ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ན། སྤེན་པ་ཚེ་རིང་གིས་ཁ་སང་སྔོན་མ་ང་ཚོ་ལ་ག་ལབ་རེད། མི་འབོར་གྲངས་བཤེར་ནང་མ་འཛུལ་བ་ཡིན་ན་འོས་ཤོག་བླུག་པའི་ཐོབ་ཐང་རག་གི་མ་རེད་ད། མང་པོ་ཤོག་གུ་སྤྲད་ཀྱི་མང་པོ་ཞིག་ལབ་ཡོད་བ། རྗེས་མ་སྤྱི་འཐུས་གྲོས་ཚོགས་ནང་ག་ལབ་ཟེར་དེ་ཙམ་འདི་ང་རང་སྒེར་གྱི་སྐད་ཆ་ཡིན་ལབ་སོང་། སྤེན་པ་ཚེ་རིང་སྒེར་གྱི་སྐད་ཆ་བཤད་ཆོག་ས་ཅིག་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཤད་མ་ཆོག་ས་ག་རེ། མགོ་མཚུངས་རིག་པ་ལས་དེ་སླེབས་ཀྱི་ར། དེ་ཚོ་ལན་ག་རེ་རྒྱག་གི་ཡིན་པས་དེ་ཚོ་བསམ་བློ་བཏང་དགོས་ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་ལྟ་རང་གསུང་གི་དང་དེ་ང་རང་སྒེར་ལ་ཆ་བཞག་པ་ན་དེ་འདྲ་ཡིན་གསུང་གི་དང་ཡིན་པ་ཡིན་ན་ཡང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་རེད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ད་གང་ལྟར། གྲོས་ཚོགས་ནང་ལ་རང་བཙན་གྱི་བསམ་བློ་ཡོད་མཁན་སྤྱི་འཐུས་ཁག་ཅིག་ཡོད་རེད། དེ་གས་དེ་ད་ལྟ་བར་དུ་དངོས་གནས་སུ་རང་བཙན་གྱི་བསམ་བློ་ཁྱེར་གྱི་དབུ་མའི་ལམ་ལ་ག་རེ་བར་ཆད་བྱས་སོང་དང་པོ་དེ་ལ་དང་། བཙན་བྱོལ་བོད་པའི་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་དབུ་མའི་ལམ་དང་འབྲེལ་བའི་གྲོས་འཆར་གྲོས་གཞི་གྲོས་འཆར་ག་རེ་གཏན་འབེབས་བྱས་པ་ཡིན་ན་ཡང་རང་བཙན་གྱི་བསམ་བློ་ཡོད་མཁན་ཚོས་ག་པར་བཀག་སོང་དང་པོ་དེ་ལ་དང་རོ། ད་ལྟ་ལོ་རྟག་པར་རེད། ལོ་རྟག་པར་བཀའ་ཤག་གིས་ད་འདི་ཁྱེད་ངོར་ག་རེ་ཟ། སྔོན་རྩིས་ག་ས། དབུ་མའི་ལམ་གྱི་ཆབ་སྲིད་གོ་རྟོགས་སྤེལ་གྱི་ལ་ནི་པེ་ཤག་མང་པོ་འགྲོ་སོང་ནང་ཁྱེད་ངོར། སུས་བཀག་སོང་བཀག་མཁན་སུ་གང་མེད་བ། རོ། ལོ་རྟག་པར་ཁྱེད་ངོར་ཁྱེད་རང་དོ་སྣང་བྱེད་དེ་རོ། སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་དབུ་མའི་ལམ་གྱི་གོ་རྟོགས་ཡོན་ཅིག་སྤེལ་གྱི་ཡིན་ལབ་བྱས། དངོས་གནས་བྱས་ན་དབུ་མའི་ལམ་གྱི་གོ་རྟོགས་སྤེལ་ས་དེ་བོད་པ་མ་རེད། ད་བོད་པ་ནང་ལ་དབུ་མའི་ལམ་གྱི་དོ་སྣང་ཡོད་མཁན་རིགས་གཅིག་དོ་སྣང་བྱེད་དགོས། དོ་སྣང་མེད་མཁན་གཅིག་གིས་ཁ་ཤས་མཁན་རིགས་གཅིག་ཁ་ཤས་འགྲོ། དབུ་མའི་ལམ་གྱི་དངོས་གནས་གོ་རྟོགས་སྤེལ་དགོས་ས་ད་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་དེ་གས་དེ་རེད། ད་གང་དྲང་པོ་བཤད་ན་དེ་རེད། ཡིན་པ་ཡིན་ན་ད་གང་ལྟར་སྤྱི་འཐུས་ལྷན་ཚོགས་ནང་ལོ་རྟག་པར་དབུ་མའི་ལམ་གྱི་གོ་རྟོགས་ལ་འགྲོ་སོང་པེ་ཤག་སྐད་ཆ་ཕོན་པེ་ཤག་ཕོན་ཆེན་པོ་བཏང་གི་ཡོད་རེད་ད། འབུམ་མང་པོ་བཏང་གི་ཡོད་རེད་ད། ན་དེ་གས་དེ་ལ་ད་ལྟ་བར་དུ་ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་བསྡད་པའི་ད་རང་བཙན་གྱི་བསམ་བློ་ཡོད་བསྡད་མཁན་སྤྱི་འཐུས་ཚོས་ག་དུས་བཀག་སོང་དང་པོ་འདི་གཅིག་ལབ་ད་རེད་བ། འདི་བཀག་ཡིན་ན་ད་ཞེས་ད་ག་ནང་བཞིན་ང་ཚོ་བོད་རྒྱ་ཞི་མོལ། བོད་རྒྱ་ཞི་མོལ་ཚོགས་བོད་རྒྱ་ཞི་མོལ་གྱི་ད་ཉི་མ་མང་པོ་ཕེབས་ཡོད་རེད། ག་དུས་བཀག་སོང་། ད་ག་ནང་བཞིན་མི་རིགས་ཡོངས་ལ་ཁ་ས་ཆོལ་གསུམ་མི་རིགས་ཡོངས་ལ་ཁ་ས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡིག་དེབ་ཅིག་སྤྲད་ཡོད་རེད། ག་པར་བཀག་འདུག་གལ་སྲིད་བཀག་པ་ན་བཀག་ཐུབ་ཀྱི་མ་རེད་བ། བཀག་པ་ཡིན་ན་སྤྲད་ཐུབ་ཀྱི་མ་རེད་བ་དེབ་དེ། དབུ་མའི་ལམ་གྱི་འགྲེལ་བཤད་ལ། ད་འགྲེལ་བཤད་དེ་ལ་རྒྱ་མི་གིས་ཡིད་ཆེས་ད་ག་འདྲ་ཡིད་ཆེས་མེད་ག་འདྲ་མ་འདྲ་ག་རེ་ཡིན་ནམ་ཡང་དེ་ལ་འགྲེལ་བརྗོད་ཟེར་ཡང་དེབ་ཅིག་སྤྲད་ཡོད་རེད། དེ་སུས་བཀག་འདུག་རང་བཙན་གྱི་བསམ་བློ་ཡོད་དེ་ཁོ་རང་ཚོ་བཀག་སོང་བཀག་མི་འདུག་དེ་ཙམ་མ་ཡིན་པ་ད་ལྟ་ཡིན་ན་ལོ་རྟག་པར་ར་ཅིག་ད་ལྟ་ད་ཁ་སང་ཉེ་ཆར་སྤེན་པ་ཚེ་རིང་གིས་བོད་རྒྱ་ཞི་མོལ་ཚོགས་ཆུང་ཟེར་དེ་འགྱུར་བ་བཏང་རྗེས་གཏན་འཇགས་ཐབས་ཇུས་ཚོགས་ཆུང་ལ་ཡང་བཙུགས་བཞག་ཡོད་རེད། བཀག་མཁན་སུ་གང་མི་འདུག་ད་ལྟ་འགྲོ་བསྡད་འདུག་དེ་ཡང་མ་ཟད་ལོ་རྟག་པར་རྡ་རམ་ས་ལ་ལ་ཕ་གི་ཁང་པ་ཆེན་པོ་ནང་ལ་ཚོགས་འདུ་ཚོགས་ཉི་མ་གསུམ་བཞི་ཁོ་རང་ཚོ་རྒྱགས་ཚད་ཟ་རྒྱགས་ཚད་འཐུང་ཁང་པ་རྫིག་པོ་ཞིག་ནང་བསྡད་རྐུབ་བཀྱག་རྫིག་པོ་ཞིག་ནང་བསྡད་མཐའ་མ་དེ་ལ་ཉི་མ་ཁ་ཤས་ཅིག་ལ་ནི། ཊི་བེཊ་ཊི་བི་བྱས་བོད་ཀྱི་དུས་བབ་བྱས་བོད་ཀྱི་བང་ཆེན་བྱས་ཨེ་ཤི་ཡ་བྱས་བྷི་ཨོ་ཁོང་ཚོ་མི་ལྔ་དྲུག་བརྗོད་རོགས་ཁོ་རང་ཚོ་རྫི་སྐད་དང་ས་སྐད་བྱས་འགྲོ་གི་ཡོད་རེད། སུས་བཀག་འདུག་དེའི་པེ་ཤག་ཚང་མ་གྲོས་ཚོགས་ནང་མར་འགྲོ་གི་ཡོད་རེད་བ། གལ་སྲིད་དངོས་གནས་རང་བཙན་གྱི་བསམ་བློ་ཡོད་མཁན་ཚོ་གིས་འདི་འདྲ་ཞིག་བཀག་ན་ད་བཤད་ད་རེད་བ། རང་བཙན་གྱི་བསམ་བློ་ཡོད་མཁན་ཚོ་སྤྱི་འཐུས་ནང་སླེབས་ན་ཡག་པོ་མི་འདུག་དེ་ཚོས་དབུ་མའི་ལམ་གྱི་སྲིད་བྱུས་ལ་བཀག་གི་འདུག་དབུ་མའི་ལམ་གྱི་གཅིག་བྱས་གཉིས་བྱུང་མིན་འདི་འདྲ་གཏན་འཁེལ་མེད་བ། ད་མེད་ར་ནི་ཁྱི་ནང་བཞིན་ཨབ་བསྡད་ཀྱི་ཡོད་རེད་ད། ད་ལྟ་དེ་ཚོ་བཤད་མཁན་དེ་ཚོ་ཁོ་རང་ཚོ་ལ་ངས་དྲི་བ་ཡིན་ད། ཁྱེད་རང་ཚོ་དེ་འདྲ་ཧ་དབུ་མའི་ལམ་ག་དུས་ག་དུས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་རེད། རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་དཔེར་ན་ད་ང་ཚོ་1980་དང་90་དེ་འདྲ་བཤད་ད་ལོ་ག་དུས་ཕྱི་ལོ་ག་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ལ་དབུ་མའི་ལམ་ཐོག་མར་འཁྲུངས་པ་རེད། དབུ་མའི་ལམ་དང་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་ཞི་བའི་དོན་ཚན་ལྔ་ཟེར་བྱུང་སི་ཏྲ་སི་བྷག་གི་གྲོས་ཆོད་དེ་ཚོ་ག་རེ་འབྲེལ་བ་ཡོད་དེ་ཚོ་འགྲེལ་བཤད་རྒྱབ་དང་། ཕོ་ཁྱོ་ག་ཡང་འགྲེལ་བཤད་རྒྱག་ཡག་ཡོད་མ་དེ་ཚོ་ཉག་གོ། དེ་ཙམ་མ་ཡིན་པ་དེ་ནི་དབུ་མའི་ལམ་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལབ་དེབ་གསལ་པོ་ཞིག་ཡོད་རེད། དེབ་དེ་ནང་ལ་རྩ་བའི་ས་བཅད་ག་ཚོད་ཡོད་རེད། དང་པོ་ཉིད་ལ་དབུ་མའི་ལམ་ད་ཞེ་པོ་བཤད་དེ་ངེས་འདུག་ད། ས་བཅད་ག་ས་བཅད་རྩ་བའི་ས་བཅད་ག་ཚོད་ཡོད་རེད། ཡན་ལག་ས་བཅད་ག་ཚོད་ཡོད་རེད། ད་ག་ནི་བསམ་འཆར་གྱི་འགྲེལ་བརྗོད་ལབ་དེབ་དེ་ལ་ཡིན་ན་རྩ་བའི་ས་བཅད་ག་ཚོད་ཡན་ལག་ས་བཅད་ག་ཚོད་བཤད་ད་པ། དེ་འདྲའི་དངོས་གནས་དབུ་མའི་ལམ་ལ་ཁ་དེ་འདྲའི་ཤེས་གཏམ་རོ་གཏམ་འདྲ་བ་ཡིན་ན་དེབ་དེ་ཚོ་ཡག་པོ་སྦྱངས་ད་པ། རེད་བ། ད་ལྟ་དེ་ཚོ་དབུ་མའི་ལམ་རྩོད་མཁན་ཚོ་ལ་ཚང་མ་ལ་ཁྱེད་ག་རིགས་ཅིག་ལ་དབུ་མའི་ལམ་ལ་རྒྱ་ལུ་བཏང་ཡ་ཡོད་རེད་ཡོད་མ་ལབ་ན་གང་ཞིག་ལབ་ཁྱེད་མང་པོ་དང་། ག་རེ་དེ་ཚོ་དབུ་མའི་ལམ་ལ་ཕན་གི་མ་རེད་གནོད་གི་རེད་ད། དབུ་མའི་ལམ་ལ་བོད་པ་ཕྱེད་ཀ་ལྷག་ཅིག་འགྲོ་གི་རེད། དེ་འགྲོ་གི་འགྲོ་རེད། ཁོ་རང་མ་འགྲོ་ལབ་མཁན་སུ་གང་ཡོད་མ་རེད། རང་བཙན་སྒང་ལ་འགྲོ་གི་འགྲོ་རེད། མ་འགྲོ་ལབ་མཁན་སུ་གང་ཡོད་མ་རེད། ཡིན་པ་ནི་དེ་ཁ་ལ་ཁྱེད་ཀྱིས་འགྲེལ་བཤད་ལོག་པ་རྒྱག་འགྲོ་བསྡད་དང་སྤྱི་ཚོགས་ནང་འགྲོ་བསྡད་ཀྱི་དང་། དེ་ཚོ་ཡག་པོ་མ་རེད། ངས་འདི་བཤད་དགོས་རེད་བཤད་དེ་རེད། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུ་མའི་ལམ་སྡུག་ཅག་གང་གསུངས་མི་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་དང་སྙིང་རྗེ་གི་ད་བྱམས་དང་སྙིང་རྗེ་གི་རྩལ་ལས་འཁྲུངས་པའི་ཧ་ལས་པའི་སྲིད་བྱུས་ཅིག་རེད་ཅེས། ཡིན་ནའང་མོ་རང་སྒེར་ལ་ཆ་བཞག་པ་ཡིན་ན། ཨ་ནི་ཞི་ཅིན་ཕིང་ལ་ཡིད་ཆེས་མེད་དེ་གསུང་གི་འདུག་དེ་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཐོང་ཆུང་ག་པར་བཏང་གི་འདུག་དམའ་འབེབས་ག་པར་བྱེད་ཀྱི་འདུག་རེད་བ། དེ་བསམ་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་ག་པར་བྱེད་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དངོས་གནས་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་སྒྲོལ་མའི་གཟུངས་སྔགས་བསགས་ནས་རྒྱ་ནད་19་པ་ལ་ཕན་གྱི་རེད། རྒྱ་ནད་19་པ་བཀག་སྡོམ་བྱས་ལ་སྔོན་འགོག་ཕན་གྱི་རེད་གསུངས་དུས། དེ་འདྲས་བྱས་ཡོད་ན་ཁྱེད་རང་ཕ་གིར་རྒྱུགས་ལངས་མཁན་ཅིག་ཡོད། དེ་འདྲས་བྱེད་ཀྱི་ཡོད་ན་ཁྱེད་རང་རྡ་རམ་ས་ལ་ལ་ཁ་ཅིག་བསྟན་ཟེར་མཁན་ཅིག་ཡོད། འོ་འདི་རེད་ཟུར་ཟ། དེ་ལ་ཟུར་ཟ་དངོས་གནས་ཟུར་ཟ་འདི་རེད། ད་ཁྱེད་རང་ཟུར་ནས་ཞུ་དགོས་རེད་ཡ། འོ་འདི་ལ་འོ། ད་མཐོང་ཆུང་དམའ་འབེབས་ང་ཧ་གོ་མེད་དེ་ཟུར་ཟ་དེ་ཆགས་དགོས་རེད། ད་འདི་ཧ་གོ་དགོས་རེད། ཡིན་ན་དེའི་གོང་དུ་བཀུར་འགྲོ་གི་འདུག་བ། ཞེ་དགའ་གོ་18་རེད། ཟུར་ཟ་དངོས་གནས་ག་རེ་ཆགས་དགོས་རེད། སྤྱི་འཐུས་ཚོགས་གཙོ་གི་མགོ་དབུ་སྒང་ལ་གཅིན་པ་བཏང་མཁན་ཟེར་མཁན་ཞིག་འདུག་བུད་མེད་ཞིག་འདུག་འདི་རེད་ཟུར་ཟ། འདི་དགེ་འདུན་གྱི་སྡེ་ལ་དམའ་འབེབས་རེད་ད། དགེ་འདུན་པ་ལ་དམའ་འབེབས། དགེ་འདུན་པ་ལ་དམའ་འབེབས་ཆགས་ཡོད་རེད་ད། གཅིག་རེད། དགེ་སློང་ལ་དམའ་འབེབས་རེད་ད། མཁན་པོ་བསོད་ནམས་བསྟན་འཕེལ་དགེ་སློང་ཡིན་པའི་ཆ་ནས་དགེ་སློང་ལ་དམའ་འབེབས་རེད་ད། འདི་ཁྱེད་རང་གཅིག་བསམ་བཏང་བ། མཁན་པོ་བསོད་ནམས་བསྟན་འཕེལ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མི་གཅིག་ལ་མཐོང་ཆུང་རེད་ད། སྐྱེ་བ་ཕོ་གཅིག་ལ་མཐོང་ཆུང་རེད། ཧ་གོ་ན། མཁན་པོ་བསོད་ནམས་བསྟན་འཕེལ་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་སྤྱི་འཐུས་ཚོགས་གཙོ་ལ་མཐོང་ཆུང་རེད་ད། སྤྱི་འཐུས་ཚོགས་གཙོ་ལ་མཐོང་ཆུང་དེ་མང་གཙོའི་གི་སྒྲིག་འཛུགས་ལ་མཐོང་ཆུང་རེད་ད། མང་གཙོའི་སྒྲིག་འཛུགས་ལ་སིས་ཊམ་ལས་ཞིག་ད་ང་ཚོ། སིས་ཊམ་ལ་མཐོང་ཆུང་རེད་ད། འོ་འདི་འདི་ཚོ་འདི་མཐོང་ཆུང་འདི་ཚོ་རེད་ད། མཐོང་ཆུང་ཟུར་ཟ་ལས་ཞིག་ད་འདི་རེད་ད། ད་འདི་ཚོ་ལ་ཡང་ཁྱད་མེད་བ། གུས་ཞབས་བྱས་འགྲོ་བསྡད་ཡོད་བ། དཔུང་པ་བསྒྲིགས་འགྲོ་བསྡད་ཡོད་བ། བསྟོད་བསྔགས་དང་ཁྱོད་འཇོན་སོ་ལ་འགྲོ་བསྡད་ཡོད་བ། ཡོད། ཨ་ནི་ཏག་ཏག་འདི་གོ་མ་རེད་ད། སྐད་ཆ་བཤད་སྟངས་འདི་ཚོ་དགོངས་པ་བཞེས་དགོས་རེད་ད། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཆོས་བྱེད་དགོས་གལ་མེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་འབྲེལ་བ་གལ་མེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་མ་ལགས་ཡིན་ན་ང་འབྲེལ་བ་མེད། ངོ་དེབ་ནང་གི་དྲ་གྲོགས་ཙམ་རེད་མ་གཏོགས་ང་དམིགས་བསལ་སུ་ལ་འབྲེལ་བ་གལ་མེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨ་མ་ལགས་ཡིན་ན་ང་ཉི་མ་གཅིག་ཇ་འཐུང་རེད་མེད། ད་ལྟ་བར་གདོང་པ་གདོང་པ་བསྟན་ཐུག་དགོས་ར་མ་མྱོང་། རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་ད་ག་རང་རེད། ཉི་མ་ཊེ་ལི་གྷ་རམ་ནང་ང་ཚོ་འོས་བསྡུ་སྐབས་སུ་ངའི་ཚོགས་པ་ནང་ཡོང་རོགས་བྱེད་གཏམ་བཤད་གནང་ག་ཅིག་འོ་འདི་འབྲེལ་བ་ཅིག་བྱས་པ་ཡིན། དེ་ལ་སྐད་ཆ་བཤད་པ་དེ་མ་གཏོགས་ང་འབྲེལ་བ་བར་མེད་ད། སྤྱིར་བཏང་ང་སྤྱི་འཐུས་མང་པོ་ཅིག་ལ་ང་འབྲེལ་བ་ཡོད་རེད། ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་རེད། ད་ག་ལ། ངེད་ཀྱིས་ཁོ་རང་ཚོ་རྩ་ནས་ངས་ལམ་སྟོན་ཞུ་དགོས་བ། བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ཡོད། བཅའ་ཁྲིམས་ཀྱི་ཚིག་དཀའ་ལས་ཁག་པོ་དེ་འདྲ་ངས་སྤྱི་འཐུས་ཁ་ཤས་ལ་དྲི་བ་ཕུལ་གྱི་འདི་ག་ཁོ་རང་ཚོ་ང་འགྲེལ་བཤད་རྒྱག་གི་འདུག་དེ་འདྲ་དེ་འདྲ་དེ་ནི་ང་རང་ཁེ་བཟང་ཅིག་རེད་བ། ཁོ་རང་ཚོ་བཅའ་ཁྲིམས་ཀྱི་བདག་པོ་ཡིན་པ་སོང་ཙང་བཅའ་ཁྲིམས་ཀྱི་བདག་པོ་ཟེར་ན་ད་གང་བཅའ་ཁྲིམས་བཟོ་མཁན་ཁོ་རང་ཚོ་ཡིན་དུས་འདི་ང་ཚོ་ད་ང་ཚོ་བོད་པ་སྤྱི་འབངས་ཡིན་པ་ཆ་ནས་ང་ཚོ་ཡུལ་མིའི་ལས་འགན་ཟེར་ཞིག་འདུག་འདི་ང་ཚོ་བཅའ་ཁྲིམས་ཀློག་དགོས་ཀྱི་རེད། སྦྱང་དགོས་ཀྱི་ཡོད་དུས་ང་ནམ་རྒྱུན་སློབ་དགེ་ཞུ་གི་ཡོད། ཁོ་རང་ཚོས་མང་ང་ཅིག་མང་པོ་ཅིག་ལབ་ཀྱི་འདུག་དེ་དངོས་གནས་ང་ཐུགས་རྗེ་ཆེ་ཞུ་གི་ཡོད་ར། དེ་མ་གཏོགས་ང་ད་ལྟ་བར་དུ་སྤྱི་འཐུས་ཚོ་སུ་གང་ལ་ཡ་སུ་ལ་འབྲེལ་བ་བྱེད་ཅེས་ཁ་ངན་ཚིག་ངན་ལབ་མ་མྱོང་ད། སྤྱི་འཐུས་སུ་གང་ཞིག་ལ་འབྲེལ་བ་བྱེད་ཅེས་གྲོས་ཚོགས་ནང་ལ་འདི་བཤད་རོགས་ཅེས་ད་ལྟ་བར་དུ་ལབ་མ་མྱོང་ད། སྤྱི་འཐུས་སུ་གང་ཞིག་ལ་སུ་ལ་འབྲེལ་བ་བྱེད་ཅེས་གྲོས་གཞི་འདི་འདྲ་ཞིག་ཡོང་གི་རེད། དེ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་ཅེས་ད་ལྟ་བར་དུ་ལབ་ཁོ་རང་མ་མྱོང་ད། ངས་དེ་ཚིག་ཐག་ཆོད་པོ་བཤད་ཀྱི་ཡོད་རྣམ་པ་ཚོ་ལ་ར། ར། ང་ཡི་གདོང་པ་སྦས་བྱས་དེ་འདྲའི་ཁ་ཤས་ཤིག་འདུག་ཁ་ཤས་ནི་གདོང་པ་སྦས། མིང་སྦས། ཁ་བྱང་སྦས། ཁ་པར་ཨང་གྲངས་སྦས། ད་ཁ་ནས་སྐད་ཆ་བཤད་ན་དེ་ཡང་མིས་ཧ་གོ་གི་རེད་ཟེར་ཡི་གེ་ཁོ་རང་བྲིས་བསྡད་མཁན་ཞིག་འདུག་ང་དེ་འདྲས་བྱེད་མ་མྱོང་ད། གཞན་མ་ང་ཡང་དེ་འདྲ་བྱེད་ཤེས་ཀྱི་རེད་བ། སྤྱི་འཐུས་དེ་ཚོ་སུ་ལ་འབྲེལ་བ་བྱས་བྱས་ཡི་གེ་གཅིག་པོ་བྲིས་ནས་དེ་འདྲ་བྱེད་མ་མྱོང་ད། སྔོན་མ་འོས་བསྡུ་སྐབས་སུ་ཟེར་བ་ཞིག་རེད། ང་རང་ཚོ་འོས་བསྡུ་ལྷན་ཁང་། འོས་བསྡུ་ལྷན་ཁང་ལ་ངས་ངོ་དེབ་བརྒྱུད་ནས་འབྲེལ་བ་བྱས་པ་ཡིན་ན་དེ་དུས་ནས་སོ་སོ་མིང་ལབ་ཡོད་ན་མིང་ཁ་བྱང་ཚང་མ་སྤྲད་བྱས་ངོ་འོས་བསྡུ་ལྷན་ཁང་ལ་འབྲེལ་བ་བྱས་པ་ཡིན་ད། ཡིན་ནའི་འོས་བསྡུ་ལྷན་ཁང་ལན་རྒྱབ་མ་སོང་ད། གང་ལྟར་འདིར་རྡོ་རྒྱག་འདིར་ད་གང་ལྟར། འོ་འདི་འདྲ་རེད། སོང་ཙང་སྦས་ནས་བྱེད་དགོས་ཡོད་དེ་ངའི་གཤིས་ཀ་ན་གལ་ཡོད་མ་རེད། ད་གང་ལྟར་བྱེད་པ་དེ་གདོང་པ་བསྟན་ནས་བྱེད་ཀྱི་ཡོད། གདོང་པ་ཁྱེད་རང་ཚོ་དགའ་མ་དགའ་དེ་ཕྱེད་ཀ་ཁྱེད་རང་ཚོ་གི་ལས་ད་ལས་རེད། ཕྱེད་ཀ་ང་རང་རེད། དེ་འདྲ་ཡིན་ནའི་གནས་སྟངས་འོ་འདི་སོང་ཙང་། ཨ་ནི་དེ་རིང་ང་འདི་རྣམ་པ་ཚོ་ལ་བཅར་ཡས་འདི། འདི་ཕྱིན་ནས་ད་ཧོབ་ཏ་འདི་ལ་གློ་བུར་དུ་ཟིན་ན་ད་དུས་ཅིག་སླེབས་པ་ཡིན། རྩ་བའི་ཁ་སང་ངོ་དེབ་ནང་ལ་ངས་དུས་ཅིག་སྐད་ཆ་ཅིག་བཤད་པ་རེད་དེ། ཁ་སང་འདི་བྱུང་མ་སོང་། ཁ་སང་འདི་འགྲོ་དུས་ཨ་ནི་རླུང་པོ་འགྲོ་རྒྱབ་བྱས། འོ་འདི་འདྲའི་འགྲོ་ཆགས་བསྡད་བཞག་ཞུ་ཡས་ཡིན་རོ། སོང་ཙང་རྣམ་པ་ཚོ་དེ་ཚོ་ཡང་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་འགྲེལ་བཤད་ལོག་པ་ད་མང་པོ་ཅིག་ད་འགྲེལ་བཤད་ལོག་པ་ཧ་གོ་གི་རེད་དེ། གང་ལྟར་ཡང་ང་ཚོ་ས་གནས་ཁུག་ཀྱོག་དེ་བ་བཞུགས་བསྡད་མཁན་ཁ་ཤས་ད་རྒྱ་གར་ནང་བལ་ཡུལ་དང་ཚོ་བཞུགས་བསྡད་མཁན་ཡོད་ན་རྣམ་པ་ཚོ་འགྲེལ་བཤད་ལོག་པ་ལ་མགོ་འཁོར་གྱི་ཡོད་མ་རེད་ཞུ་ཡས་ཡིན། རྩ་བའི་སོ་སོ་ཆབ་སྲིད་ཀྱི་སྲིད་བྱུས་ག་རེ་ཟིན་མ་ཟིན་ལྟ་གྲུབ་ག་རེ་རྗེས་སུ་འབྲངས་མ་འབྲངས་དེ་རྣམ་པ་ཚོ་ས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 ོ་འདོད་པ་རེད། ང་ཚོས་སུ་གང་ཞུ་ཤེས་གལ་ཡོད་མ་རེད། ཡིན་ནའི་བོད་རྒྱལ་ཁབ་དེ་ང་ཚོ་ཚང་མའི་རྒྱལ་ཁབ་ཡིན་པ་དང་། བོད་མི་རིགས་འདི་ང་ཚོ་ཚང་མའི་གི་སྤུན་ཟླ་ཡིན་པ་དེ་ང་ཚོ་ཧ་གོ་དགོས་ཡས་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དགྲ་བོ་གུང་ཁྲན་དེ་ང་ཚོ་གི་དགྲ་རང་རེད། ཆབ་སྲིད་ཀྱི་ནང་དགྲ་དེ་ཆགས་ཀྱི་ཡོད་རེད། ཆོས་ཕྱོགས་ནས་བཤད་པའི་དགྲ་དེ་ནི་ང་ཚོ་ད་ ཤེས་སྐྱོན་ཉོན་མོངས་པ་ད་ཉོན་སྒྲིབ་དང་ཤེས་སྒྲིབ་ལབ་ཡ་དེ་ནི་དཔེ་ཆ་ནང་གྲངས་ཀ་མང་པོ་ཞིག་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ། ཨ་ནི་ཉོན་མོངས་ལ་སེམས་སེམས་བྱུང་ཟེར་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཆོས་ཕྱོགས་ཀྱི་ད་དགྲ་ངོས་འཛིན་བྱེད་སྟངས་དེ་རེད། ཆབ་སྲིད་ཀྱི་དགྲ་ཟེར་དེ་སོ་སོའི་རྒྱལ་ཁབ་དང་རྒྱལ་ཁབ་འཕྲོག་མཁན། སོ་སོའི་མི་རིགས་དམར་གསོད་བཏང་མཁན་དེ་ད་དེ་ཆབ་སྲིད་ཀྱི་དགྲ་རང་ལ་ངོས་འཛིན་བྱེད་དགོས། དེའི་དགྲ་ངོས་འཛིན་མ་བྱས་པ་ཡིན་ན། ཨ་ནི་ང་ཚོ་ཅིག་ཚིག་མཛོད་ནང་ལ་ཐ་བ་ཀ་ར་དང་དགྲ་ཟེར་ཚིག་ཞིག་ད་དེ་མེད་པ་བཟོས་ན་ཨ་ནི་ཡག་ཤོས་རེད་ཅེས་དེ་ཞུ་ཡ་ཡིན་རོ། འོ་འདི་འདྲ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཞུ་བའི་ཐོག་ནས་ཨ་ནི་དེ་རིང་གི་ད་དེ་ཡིན་སྐད་ཆ་དེ། ཨ་ནི་རིགས་གཅིག་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་འཛུལ་བྱས་ག་ལ་བར་གདོང་པ་བསྟན་མི་དགོས་པའི་ཐོག་ནས་མི་འདྲ་མི་འདྲ་སྒེར་ལ་ཇུས་གཏོགས་བྱེད་བསྡད་མཁན་དེ་འདྲ་ཡོང་གི་འདུག་ཨ། ཁྱོད་ཅིག་ད་ང་ཚོ་ཅིག་སྐྱེས་ཕོ་ཁྱོ་ག་ཞིག་ཡིན་པ་ཡིན་ན་དངོས་གནས་ཅིག་སྐད་ཆ་དང་སྐད་ཆ་བཤད་བྱས་ང་ཚོ་ཐག་གཅོད་དགོས་ཡ་ཅིག་རེད། སྐད་ཆ་དང་སྐད་ཆ་བཤད་ནས་ཐག་གཅོད་དགོས་པས་དང་སྐད་ཆ་དང་སྐད་ཆ་བཤད་ནས་སྐད་ཆ་ལ་ལྗིད་ཁོག་ཡོད་མེད་ལྟ་བ་ད་དེ་མེད་པའི་མཚམས་དེ་ལ་ཨ་ནི་མི་སྒེར་ལ་འགྲོ་བྱས་ཕ་གིའི་ཁྱོ་ག་ག་རེ་ཡིན་མིན་སྐྱེ་དམན་ག་རེ་ཡིན་མིན་ཨ་ནི། དེ་ཚོ་ཚང་མ་ད་ཐུབ་བསྟན་ཐོགས་མེད་ཀྱི་བྱེད་སྟངས་དེ་རེད། ཐུབ་བསྟན་ཐོགས་མེད་ཀྱི་བྱེད་སྟངས་དེ་ག་རེ་ལབ་པ་ཡིན་ན། ཨ་ནི་འདི་ཁྱོ་ག་འདི་རེད། འདི་གི་སྐྱེ་དམན་དེ་རེད། ཨ་འདི་སྔོན་མ་གཞུང་བསྟེན་བསྟེན་མཁན་རེད། འདི་ཅི་སྔོན་མ་དེ་རེད་ལབ་ཀྱི་རེད། ཨ་འདི་རྗེས་ལ་མི་དེ་གི་གསལ་བཤད་ཅིག་བྱེད་ག་སླེབས་ཡིན་ནའི་ཁོ་ཁ་བཀག་ས་དེ་ལབ་ས་ཅིག་ཡོད་མ་རེད་ཡོ། དངོས་གནས་བྱས་ན་ད་ཁོ་རང་ལ་རྣམ་རྒྱལ་གྲྭ་ཚང་རྣམ་རྒྱལ་གྲྭ་ཚང་བསྡད་པའི་སྐབས་སུ་ཁོ་ཡི་བུད་མེད་མཉམ་དུ་འབྲེལ་བ་ག་འདྲ་ག་འདྲ་བྱས་ཤག་བུད་མེད་མཉམ་དུ་འབྲེལ་བ་བྱས་ཞབས་འདྲེན་ག་འདྲ་ག་འདྲ་བཞག་ཤག་གྲྭ་པ་ལོག་ཚར་བའི་རྗེས་ལ་བུད་མེད་ལ་མགོ་བོ་ག་ཚོད་བཏང་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསོལ་ཐབ་ཀྱི་འགན་འཁྱེར་བའི་དོན་ཁོས་པེ་ཤག་ག་རེ་ག་ཚོད་ཟ་ཤག་དེ་ཚོ་ཚང་མ་ང་ཚོ་ཡིས་ད་དེ་ཚོ་ཚང་མ་ཁོ་རང་ལན་རྒྱག་ཅེས་མི་འདུག་བ། དེ་ཚོ་ལན་རྒྱག་ཅེས་ཡོད་མ་རེད། ད་མི་གཞན་པའི་གི་ཨ་ནི་སྒེར་གྱི་མི་ཚེ་ནང་ལ་འཛུལ་བྱས་རོ། ཕ་གི་གཅིག་རེད་གཉིས་གཅིག་རེད་གསུམ་གསུམ་གཅིག་ད་དེ་ཇུས་གཏོགས་ཞེ་པོ་བྱེད་བསྡད་ཀྱི་འདུག་ཨ་ནི་ཁོ་རང་བཤད་དགོས་ཡས་དེ་དངོས་གནས་ཆབ་སྲིད་ཀྱི་ཐོག་ལ་བཤད་ཡས་ནི་དབུ་མའི་ལམ་ལ་བཤད་ན་དབུ་མའི་ལམ་ལ་སྤུས་དག་པོ་བཤད་དང་། དབུ་མའི་ལམ་གང་ལས་བྱུང་བའི་ཁུངས་ག་དུས་འཁྲུངས་པ་རེད། ད་ལྟའི་གནས་སྟངས་ག་རེ་ཡིན་པས། དབུ་མའི་ལམ་ལ་ཁེ་ཕན་ག་རེ་ཡོད་མེད། དབུ་མའི་ལམ་ལ་འཛུལ་བ་ལ་ཅིག་བསམ་བློ་གནས་ཚད་ག་རེ་དགོས་ཡོད་མེད། ད་ལྟའི་སྐབས་སུ་དཀའ་ངལ་ག་རེ་འཕྲད་བསྡད་ཡོད་མེད། ད་མང་པོ་དེ་ཚོ་ལ་བཤད་ཡས་ཡོད་མ་རེད། ཨ་ནི་གལ་སྲིད་རང་བཙན་ལ་འགྲོ་གི་མེད་པ་ཡིན་པ་ན་རང་བཙན་ལ་དགག་པ་རྒྱག་དགོས། དགག་པ་རྒྱག་པ་ཡང་དགག་པ་རྒྱག་སྟངས་ཤིག་དགོས་ར། རིགས་པས་རྒྱབ་དགག་པ་ལུང་གིས་དགག་པ་ཟེར་དེ་ནི་ཡོད་ར། དེ་ཚོ་ནི་བཅད་རྒྱག་ཡོད་མ་རེད། ཨ་ནི་ག་ལ་བ་ར་ཁོ་རང་གི་འདོད་པ་མཐུན་པ་ཡིན་ན་ཁོ་རང་གི་འདོད་པ་དང་མ་མཐུན་པའི་ཚབ་དེ་ལ་ཉི་མ་འཇམ་དབྱངས་ནོར་བུ་ལ་ག་ཚོད་བཤད་ཀྱི་འདུག་ད་ཡང་འདོད་པ་དང་མཐུན་པའི་ཚབ་ན་ཡང་འཇམ་དབྱངས་ནོར་བུ་མཁས་དབང་རེད་ཞེ་པོ་ཉི་མ་འཇམ་འོས་བསྡུ་སྐབས་སུ་འཇམ་དབྱངས་ནོར་བུ་གིས་ཁ་ར་སྲིད་སྐྱོང་བློ་བཟང་སེང་གེ་གིས་ལྔ་དང་50་ལ་ཁ་ར་ཞེ་པོ་ཞིག་བཏང་ཡང་འཇམ་དབྱངས་ནོར་བུ་ར། འདི་ཁ་བཏང་དུས་ཡང་ཐུབ་བསྟན་ཐོགས་མེད་འཇམ་དབྱངས་ནོར་བུ་མཁས་དབང་ཞེ་པོ་རེད་ཅིག་ལབ། ད་འཇམ་དབྱངས་ནོར་བུ་ལ་ཉི་མ་སྤེན་པ་ཚེ་རིང་གིས་འཇམ་དབྱངས་ནོར་བུ་ལ་ཁ་ཞེ་པོ་ཞིག་བཏང་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་འཁྲུག་བཅུག་མཁན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ནི་སྐུ་ཚེ་ཐུང་བཏང་མཁན་འཇམ་དབྱངས་ནོར་བུ་རེད་ལབ་དུས་སྐོར་ད་ཡང་འཇམ་དབྱངས་ནོར་བུ་སྡུག་ཅག་ཞེ་པོ་རེད་ལབ། འོ་དེ་འདྲའི་ཕྱིན་ནས་འདུག་འགྲོ་བསྡད་ཀྱི་འདུག་སོ་སོ་གི་རྩ་བའི་ལངས་ཕྱོགས་འགྲོ་བ་གལ་མེད་པ་བྱས་རོ། སོ་སོ་གི་རྩ་བའི་ལངས་ཕྱོགས་འགྲོ་བ་གལ་མེད་པ་བྱས་ལྷག་པ་ག་ཁྱབ་ཟེར་ཞུ་དེ་ཆགས་དུས་ན་ནི། ཏག་ཏག་བསྡད་ཀྱི་ཡོད་མ་ག་གྷན་དྷི་ཇི་གི་སྐད་ཆ་ཞུས་ར། གྷན་དྷི་ཇི་གིས་ག་རེ་གསུངས་ར་ཞུས་པ་ཡིན་ན། ང་ཚོ་སོ་སོ་ཁང་པ་ནང་བསྡད་པའི་སྐབས་སུ་སྒེའུ་ཁུང་ཕྱེ་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ལ་གསུངས་ཡོད་རེད། ག་རེ་བྱས་གསུང་དགོས་སོང་ན་ཁང་པ་ནང་བསྡད་པའི་སྐབས་སུ་སྒེའུ་ཁུང་ཕྱེ་བ་ན་རླུང་བུ་ཡར་མར་འགྲོ་གི་རེད་ལབ་པ་རེད། ཡིན་པ་ཡིན་ན་རླུང་བུ་ཡར་ཡོང་བ་དང་རླུང་བུ་མར་འགྲོ་བ་དང་མཉམ་དུ་སོ་སོ་ཡང་མར་འགྲོ་བཞིན་འདི་ཏག་ཏག་བསྡད་ཀྱི་མ་རེད་ད་གསུངས་རོགས། འདི་ད་ག་དོན་དག་དོན་དག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། སོ་སོའི་ལྟ་བ་ལངས་ཕྱོགས་དེ་བརྟན་པོ་བྱས་ཏེ་གལ་ཆེན་པོ་རེད། གཞན་གྱི་རྩ་ནས་གནས་ཚུལ་ཤེས་རྟོགས་བྱེད་དགོས་དེ་གལ་ཆེན་པོ་ཡིན་དང་ཡིན་མིན་དེ་ལས་གལ་ཆེ་ཡ་དེ་སོ་སོའི་ལངས་ཕྱོགས་དེ་བརྟན་པོ་བསྡད་དགོས་དེ་གལ་ཆེན་པོ་འདི་གསུང་གི་ཡོད་རེད་བ། ནོར་བུ་ཚེ་རིང་། What do you think about ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར is our next president? I really like their ideas. ད་ཨའི་ཌི་ཡ་དེ་ཡག་པོ་ཞེ་པོ་ཅིག་འདུག་ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་འོངས་པའི་སྲིད་སྐྱོང་འོས་མི་ལ་ཕལ་ཆེར་100%་ད་ལྟ་ད་སླེབས་ཀྱི་མ་རེད། ད་ད་ལྟ་ལོ་ལྔ་བཅུ་ཕལ་ཆེར་སླེབས་ཀྱི་མ་རེད་བསམ་གྱི་ཡོད་ར། ཡིན་ནའི་ད་ལོ་ལྔ་བཅུ་ཕལ་ཆེར་ཉུང་མང་ན་ལོ་10་གི་རྗེས་ལ་100%་སྲིད་སྐྱོང་འོས་མི་ལ་100%་སླེབས། ད་ལྟ་ཡང་ཏོག་ཙམ་ངས་ལོ་དེ་ཆུང་དྲགས་མེད་འགྲོ་བསམ་གྱི་ཡོད་རེད། ད་ལྟ་ཡིན་ནའི་ཏོག་ཙམ་ཉམས་མྱོང་བསགས་ཡ་མང་པོ་ཞིག་ཡོད་རེད་བསམ་གྱི་ཡོད་ད་ར། འོ་འདི་རྣམ་པ་ལྷན་རྒྱས་ཚོ་ལ་ཅིག་ཞུ་ན་བསམ་སོང་། ཨ་ནི་ང་ཚོའི་གི་དཔེར་ན་ཁ་སང་ཉེ་ཆར་ཡིན་ན་ད་ལྟ་ཨ་མེ་རི་ཀ་ནང་ལ་ནིའུ་ཡོག་གི་ད་ལྟ་བུད་མེད་ཚོགས་པའི་རྙོག་དྲ་རེད། བོད་རིགས་ཚོགས་པའི་རྙོག་དྲ་དེ་འདྲའི་སྐབས་སུ་ཡིན་པ་ན་ད་ག་རང་རེད་དོ། མི་དེ་ཚོ་གིས་ཨ་ཅག་ནོར་བུ་ལྷ་མོ་ལགས་ཀྱིས་ད་མར་བཀའ་མོལ་གནང་པའི་སྐབས་སུ་ཨ་ཅག་ནོར་བུ་ལྷ་མོ་ལགས་ཀྱིས་བཀའ་མོལ་གནང་རྒྱུ་དེ་ཚོ་ལ་དགག་པ་རྒྱག་མཁན་མི་འདུག་ཨ། ད་གཞན་པ་ཨ་ཅག་ནོར་བུ་ལྷ་མོ་ལ་མིག་ཤེལ་བརྒྱབ་ཤག་ཟེར་མཁན་འདྲ་བོ་དེ་འདྲ་ད་ནི་དགའ་བོ་ཕོ་གསར་དགའ་བོ་ཅིག་ད། ཨ་ཅག་ནོར་བུ་ལྷ་མོ་ལ་ཕོ་གསར་ལ་དགའ་བོ་བྱེད་ན་ཅི། རྒན་འཁོགས་ལ་དགའ་བོ་བྱེད་ན་ཅི། སྤུ་གུ་ལ་དགའ་བོ་བྱེད་ན་ཅི། དེ་མོ་རང་འདོད་པ་རེད་བ། ཇུས་གཏོགས་སུ་ལ་ཡོད་རེད། ཨ་ཅག་ནོར་བུ་ལྷ་མོ་ལ་ཨ་མི་རི་ཀ་ལ་བཞུགས་དགོས། ཨ་མི་རི་ཀའི་ལུང་པའི་གི་ཁྲིམས་ནང་ལ་སོ་སོ་འདོད་པ་ཡོད་པའི་མི་ལ་དགའ་བོ་བྱེད་ཀྱི་ཐོབ་ཐང་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་བཤད་པ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཆང་ས་ཐོག་ལ་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད་ད། འདི་ཧ་གོ་དགོས། ཁ་ཆེ་ད་ཁ་ཆེ་སྤོ་ལགས་ཚོ་ཡོད་ལོ་ཆུང་ཆུང་ཉིད་དུ་ཁོ་རང་ཚོ་ཆང་ས་རྒྱག་གི་འདུག་ཧིན་དུ་ལ་འདི་ནས་འདུག་ཡེ་ཤུ་ལ་འདུག་ད་ཡིན་མིན་ཕྱིས་སུ་རྒྱ་གར་གཞུང་གི་ཁྲིམས་ག་རེ་བཟོས་ན་ལོ་18་མ་བུ་མོ་ལོ་18་མ་ལོན་པ་ན་ཆང་ས་རྒྱག་ཆོག་གི་མ་རེད། ཁྲིམས་འདི་ནས་བཟོས། འདི་ཚོ་གང་ཟེར་ན་ཚན་རིག་གི་ཐོག་ནས་ལོ་18་མ་ལོན་གཟུགས་པོ་སྨིན་གྱི་ཡོད་ས་མ་རེད། གཟུགས་པོ་མ་ལོན་པ་ཡིན་ན་ཁོ་སྤུ་གུ་སྐྱེ་དུས་དཀའ་ངལ་འདྲ་ཞིག་འཕྲད་ཀྱི་ཡོད་ས་རེད། དེ་འདྲ་གཞན་པ་ཡོད་མ་རེད་དེ་འདྲ། ཨ་ནི་བཙན་བྱོལ་བོད་པའི་བཅའ་ཁྲིམས་ནང་ལ་ཡོད་མ་རེད། ནང་པ་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་ནང་ལ་ཡོད་ཁོ་རང་མ་རེད། ད་ཕར་ཕྱིན་དབུ་མ་ནང་ལ་ཡོད་ཁོ་རང་མ་རེད་བ། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ལགས་སྙིང་རྗེ་མོ་རང་བུ་ལོ་ཆུང་བ་ལ་དགའ་བོ་ཅིག་འདི་མོ་རང་འཇོན་ཐང་རེད་བ་མ་རེད། མོ་རང་དངུལ་ཁང་དེ་དངུལ་ཁང་ད་ལྟ་དངུལ་ཁང་གི་ལས་ཀ་བྱེད་ཀྱི་འདུག་དངུལ་ཁང་ལས་ཀ་བྱེད་ལས་ཀ་ཡག་ཐག་ཆོད་འདུག་དེ་མོ་རང་འཇོན་ཐང་རེད། དེ་ལ་ང་ཚོ་དགའ་བ་སྐྱེ་དགོས་རེད། བོད་པའི་གི་ཨ་ཅག་ཅིག་རེད་བ། སྤུ་གུ་གཅིག་གསོ་བསྡད་མཁན་སིང་གལ་མོམ་ཅིག་ལབ་ཀྱི་ད། སྤུ་གུ་གཅིག་གསོ་བསྡད་མཁན་ཨ་མ་ལགས་ད་ཨ་ཅག་ལབ་ན་ཨ་མ་ལགས་གཅིག་གིས་དངོས་གནས་ཕྱི་རྒྱལ་ལུང་པར་བསྡད་བྱས། དཀའ་ལས་བརྒྱབ་བྱས་ལས་ཀ་ཡག་པོ་བྱས་སྤུ་གུ་གསོས་བྱས་རེད་བ། དེ་ན་ང་ཚོ་རྗེས་སུ་ཡི་རང་བྱེད་དགོས་ར། དེ་ཙམ་མ་མོ་རང་ཨིན་ཇི་དཔེ་དག་པོ་ཡོད་རེད། ཨིན་ཇི་ཆུང་ཆུང་ནས་ག་རེ་རྡོ་རྗེ་གླིང་སྡེ་བ་སྐད་སྐྱོན་ཅིག་རེད། ཡིན་པ་ཡིན་ན་བོད་སྐད་ཡག་ཐག་ཆོད་རྒྱབ་འགྲོ་གི་རེད། ཕལ་ཆེར་ལོ་30་40་ནིའུ་ཡོག་གི་ད་གང་ལྟར་ནིའུ་ཡོག་བོད་པའི་སྤྱི་ཚོགས་ཤིག་འདི་ན་ལས་ཀ་བྱེད་བྱེད་བ་བསྡད་ཡོད་རེད་ད་ཨ་ཅག་ནོར་བུ་ལྷ་མོ། ད་དེ་ཚོ་མ་འཇོན་རོགས། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ད་ཁ་སང་ད་སྤྱི་ཚོགས་དྲ་རྒྱ་འདུག་ཁྱེད་རང་ཚོ་ལྟ་དུ་ཡོད་རེད། ད་སྐྱོན་བརྗོད་ག་རེ་བྱེད་ཀྱི་རེད། ཕོ་གསར་ལ་དགའ་བོ་བྱེད་དགོས་ལབ་རེད། མིག་ཤེལ་ནག་པོ་གོན་དགོས་ལབ་རེད། སྡིངས་ཆ་ག་ལ་དགའ་སྡིངས་ཆ་ལ་དགའ་བོ་ཡོད་ན་ཨ་ཅག་ནོར་བུ་ལྷ་མོ་ལ་སྡིངས་ཆ་ལ་ཐོན་པ་སྐབས་སུ་ཁོ་སྤྱི་པའི་ལས་ཀ་བྱེད་དུ་ཐོན་གྱི་འདུག་མ་གཏོགས་ཨ་ཅག་ནོར་བུ་ལྷ་མོ་རང་སྡིངས་ཆ་ག་ལ་ཞེ་དྲག་ཐོན་གྱི་མི་འདུག་བ། ངས་ནི་ཨ་ཅག་ནོར་བུ་ལྷ་མོ་ལ་འདི་ལྷག་དཀར་ཞེ་དྲག་པ་འདི་འདྲ་མཇལ་ཁོ་རང་མ་མྱོང་དྲང་པོ་ཡིན་ད། ད་ག་ན་ཅིག་དེ་འདྲ་བུད་མེད་ཚོགས་པ་ན་ཨ་ཅག་ཆོས་སྐྱིད། ཆོས་སྐྱིད་ལ་ཨ་ཅག་ཞིག་འདུག་ཨ། ཆོས་སྐྱིད་འདྲ་བོ་ཅིག་ལ་ཉི་མ་ལྷག་བསམ་ག་ལ་འདུག་རྒྱགས་པ་སྐམ་པོ། མོ་རང་རྒྱགས་པ་ཡོད་ན་ཡོད་རེད། སྐམ་པོ་ཡོད་ན་ཡོད། འདི་མོ་རང་རེད། ང་ཡ་རྒྱགས་པ་ཡོད། ང་རང་རེད་འདི། དེ་སུ་ལ་འབྲེལ་བ་འདུག་ཨ་མི་རི་ཀའི་ཁྲིམས་ནང་ལ་འདུག་ཤ་རྒྱགས་སྐམ་གྱི་འབྲེལ་བ་རེད་འདུག་གཟུགས་པོ་རིང་ཐུང་གི་འབྲེལ་བ་རེད་དེ་མི་འདུག་ཨ། ད་བཤད་པའི་སྐད་ཆ་དེ་ལ་དགག་པ་རྒྱག་ཡ་མ་རག་ར། ཨ་ནི་བུ་མོ་ཡིན་ན་སྙིང་རྗེ། བུ་མོ་གི་གཟུགས་པོ་ལ་དམའ་འབེབས་བྱས། ད་འདི་བརླག་མ་དགའ་བའི་མཚམས་ལ་ད་བུ་མོ་ལ་དམའ་འབེབས་བྱས་སྡུག་ཤོས་དེ་ག་རེ་ཟེར་ན་བུ་འདྲ་མི་འདྲ་མཉམ་དུ་ཉལ་ཟེར་ལབ་ཚིག་དེ་དཔེ་སྡུག་ཅག་རེད་བ། དེ་སྦྱར་གྱི་འདུག་མཉམ་དུ་བུ་མོ་ལ་དམའ་འབེབས་བྱས་དེ་སྦྱར་གྱི་འདུག་ད་ག་ནང་བཞིན་སྤུ་གུ་ཨ་མ་གཞན་པ་ཡིན་ན་འདི་ལ་དམའ་འབེབས་བྱས་ཚིག་སྡུག་ཤོས་དེ་ག་ལབ་ན། ཁོ་ཨ་མ་དེ་སྤུ་གུ་དེའི་པ་ཕ་སུ་ཡིན་མིན་ཧ་གོ་གི་མ་རེད། ད་དེ་བུ་མོ་གི་སྙིང་རྗེ་གཤིས་ཀ་ལ་མཐོང་ཆུང་བཏང་དགོས་རེད་བ། ད་འདོད་སྡུག་འགྲོ་ན་སྨད་འཚོང་མ་ལ་ཚིག་བེད་སྤྱོད་བཏང་གི་འདུག་ད་དེ་ཚོ་མི་ལ་དམའ་འབེབས་བྱེད་ཀྱི་ཚིག་མཐའ་མ་དེ་རེད་བ། དེ་ཚོ་ད་དེ་ཚོ་བེད་སྤྱོད་བྱེད་ཀྱི་འདུག་དཔེར་ན་གྲྭ་པ་གཞན་པ་འདི་ལ་དམའ་འབེབས་བྱེད་ཚིག་མཐའ་མ་དེ་ག་རེ་རེད། གྲྭ་པ་ལོག་ཤག་ལབ་ཡ་དེ་རེད། སྡོམ་པ་ཡོད་མ་རེད་ལབ། དེ་ལ་སྡུག་ག་ཡོད་མ་རེད། ད་གྲྭ་པ་ལ་དམའ་འབེབས་བྱེད་ཚིག་མཐའ་མ་དེ་སྡོམ་པ་ཡོད་མ་རེད་ལབ་ཡ་གཅིག་སྤུ་གུ་པ་ཕ་ལབ་ཡ་ཞིག་འདུག་དེ་ལ་སྡུག་ག་ཡོད་ཁོ་རང་མ་རེད། དེ་འདྲའི་མིན་ན། ཉི་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་མི་ཁ་ཤས་ཀྱིས་གྲྭ་པ་ལོག་ཚར་རེད། སྡོམ་པ་ཡོད་མ་འགྲོ་ལབ་སོང་། གྲྭ་པ་ལོག་དང་མ་ལོག་གི་ས་མཚམས་ཤེས་ཀྱི་ཡོད་མ་རེད་ད། བུ་མོ་ལ་ལག་པ་འཆང་བ་ཟེར་མཁན་གྲྭ་པ་ལོག་གི་ཡོད་མ་རེད། རེད་བ། གྲྭ་པ་ལོག་མ་ལོག་ཕམ་པ་བཞི་དགོས་མ་དགོས། ཕམ་པ་བཞི་བོ་གང་རུང་ཅིག་དགོས་ན་ད་སྡོམ་པ་ཕམ་པ་དགོས་པ་རེད། སྡོམ་པ་ཤོར་ཡོད་མ་རེད། ད་སྡོམ་པ་དེང་སང་སྡོམ་པ་ཤོར་བ་བརྩི་གི་དང་དངོས་གནས་བྱས་སྡོམ་པ་ཕུལ་ཡས་ད་དེ་འདྲའི་འདྲ་མ་ད་ཕམ་པས་དགོས་པ་རེད། ཧ་གོ་གོ་གོ་མ་རེད། ད་ནི་ད་ཁ་བཏང་ཡོད་ན་སྡུག་ཤོས་དེ་ཚོ་བེད་སྤྱོད་བཏང་ལབ་བསྡད་ཀྱི་འདུག་དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད། དེ་ཚོ་ལབ་མཁན་ཚོ་ངས་མ་ལབ་ལབ་ཀྱི་མེད། ད་ཡིན་ན་ཁྱེད་རང་ཚོ་ལབ་པ་ཡིན་ན་བསམ་བློ་ཡག་པོ་བཏང་ནས་ལབ་དགོས་རེད་ད་ལོ། ཉི་མ་ཅིག་ཁྱེད་རང་པ་ཕ་སུ་ཡིན་མིན་སུས་ཧ་གོ་ལ་ཁྱོད་ག་ལབ་འགྲོ་མེད། མིན་ན་དེ་ཚོ་མཐོང་མེད་འགྲོ་བ་ཡིན་ན་ལྷག་བསམ་སུ་ཡིན་པ་ཡིན་ན་ཁོ་རང་ཚོ་པ་ཕ་མ་ཞིག་ཡོད་རོ། ཁྱེད་རང་ཚོ་ཨ་མ་གིས་ཁྱེད་རང་པ་ཕ་དེ་མི་ཁྱོད་ཨ་འདྲ་ཚ་བ་ཁྱོད་ཨ་མ་འདྲ་མི་འདྲ་རེད་ལབ་ཡ་ལ་སོགས་པ་ན་ཁོ་རང་ཚོ་ལ་སྤུ་གུ་འགྲོ་བ་དེ་འདྲ་འདུག་སྤུ་གུ་ཚོ་ཁྱེད་རང་ཚོ་ཁྱོད་རང་སྤུ་གུ་མ་རེད། ཁྱེད་རང་སྐྱེ་དམན་གྱི་མི་གཞན་པ་ཉིན་དེ་སྤུ་གུ་ཆགས་ཁྱོད་ལ་ཁྱོད་ལན་ག་རེ་རྒྱག་འགྲོ་པས། སེམས་པར་ག་ཚོད་ཟུག་ས་རེད། ང་ཚོ་དགོངས་པ་ཡག་པོ་བཞེས་དགོས་ད། མི་གཅིག་གིས་མི་གཅིག་ལ་གཅིག་མི་གཅིག་གིས་མི་གཅིག་ལ་དགའ་མ་དགའ་ཡོང་གི་རེད། མི་གཅིག་དང་མི་གཅིག་དགའ་མ་དགའ་འདྲ་མི་འདྲ་ཡོང་གི་ཡིན་ན་ཚད་གཞི་དེ་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། ཚད་གཞི་བཟུང་དུས་ག་ལ་ཡོད་ར། ང་ཚོ་ཚད་ཚང་མ་བརྒལ་ནས་བཤད་ཡོང་གི་ད། བུ་མོ་ཞིག་ཡིན་པ་ཡིན་ན་ནི་བུ་འདྲ་མི་འདྲ་མཉམ་དུ་བསྡད་རེད་ཟེར་ད། སྤུ་གུ་པ་ཕ་འདི་མ་རེད་ཟེར་ལ་སོགས་པ་དང་ནི་ག་རེ་སྨད་འཚོང་མ་རེད་ཟེར་ལབ་ཡ་ལ་སོགས་པ་དང་ད་དེ་འདྲའི་འདྲ་མི་འདྲ་དེ་འདྲ་ལབ་བྱས་སྙིང་རྗེ་བུད་མེད་ཅིག་སྤྱི་ཚོགས་ནང་ཡར་མགོ་འབུར་དུ་ཡར་ཐོན་བཅུག་གི་མི་འདུག་བ། དང་པོ་དེ་ལ་བུ་མོ་དེ་གཟུགས་པོ་དེ་ལ་སྐྱོན་བརྗོད་ཅིག་བྱས། གཟུགས་པོ་ཨ་ནི་རིང་ཐུང་སྐྱོན་བརྗོད་ཅིག་བྱས། ཨ་ནི་ག་ལེ་ག་ལེ་ད་འདྲ་མི་འདྲ་དེ་འདྲ་ཨ་ནི་དགེ་འདུན་པ་ཡིན་ན་ད་ག་ནང་བཞིན་རེད། སྡོམ་པ་ཡོད་མ་རེད་ཟེར་ད་ཨ་ནི་ག་ས་ཅིག་གིས་ཁོ་ཅིག་ཅིག་ད་འདྲ་མི་འདྲ་དེ་འདྲ་བཤད་བྱས་མི་དེ་ལ་དམའ་འབེབས་བྱེད་ཀྱི་འབད་བརྩོན་བྱེད་དེ་ཡིན་ད་དེ་ཚོ་ཡག་པོ་མ་རེད་བསམ་གི་འདུག་ར། སྐད་ཆ་བཤད་ན་དངོས་གནས་ནང་དོན་ལ་ཨ་ཅག་ནོར་བུ་ལྷ་མོས་ཀྱི་སྐད་ཆ་དེ་འདྲ་དེ་འདྲ་ཅིག་བཤད་བྱས་དེ་དེ་མ་རེད། དེ་དཔང་རྟགས་དེ་འདྲ་དེ་ཡིག་ཆ་དེ་ཡིག་ཆ་དེ་འདྲ་ཌོ་ཀུ་མེན་ཊི་ད་ཡིག་ཆ་དེ་འདྲ་བསྟན་ཡོད་ན་དངོས་གནས་ཕོ་ཁྱོ་ག་རེད། དེ་ད་ལྟ་བར་དུ་ངས་མཐོང་མ་སོང་ར། དེ་ཚོ་མེད་པ་ལ་ནི་ཨ་ཅག་ནོར་བུ་ལྷ་མོ་ལ་ཨ་ཅག་ནོར་བུ་ལྷ་མོ་ལ་བུ་ལོ་ཆུང་བ་ཉིད་དུ་འགྲོ་དེ་མོ་རང་འདོད་པ་རེད། མོ་རང་འཇོན་ཐང་རེད། དེང་སང་སྐད་ཆ་བཤད་ན་བཤད་ན་མོ་རང་གི་འཇོན་ཐང་རེད། ཨ་ནི་ད་དུང་ཅིག་སྐད་ཆ་བཤད་ན་མོ་རང་གི་འདོད་པ་རེད། དེ་སུས་བཀག་ཐུབ་རེད་ནི། ཁྱེད་རང་དེ་འདྲའི་འཇོན་པོ་ཡིན་ན་ཨ་ཅག་ནོར་བུ་ལྷ་མོ་བཀུག་དང་རོ། ཆོ་ག་རེ་རེད། དེང་སང་འོ་དེ་འདྲ་བཤད་མཁན་འདུག་ཡིན་དེ་ཡིས་ད་རྣམ་པ་ཚོ་འདི་ད་སྐུ་ཚེ་དང་འདྲ་ནས་ཞུ་གི་ཡོད། ད་ངས་བཤད་རྡོག་རྡོག་དེ་རྣམ་པ་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡ་དང་འབྲེལ་བའི་ཐོག་ནས་བཀའ་མོལ་དང་ང་ཞུ་བ་བཅར་བ་ཡིན། དེ་རྣམ་པ་ཚོ་ལ་ངས་གསལ་བཤད་ཅིག་བྱས་པ་ཡིན་ན་བསམ་སོང་ར། ཨ་ནི་ཁྱེད་རང་ཚོ་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་ཡོད་ན་ཐ་ན་ཁྱེད་རང་ཚོ་ཡིད་ཆེས་ཡོད་པ་འདྲ་བོ་ཅིག་འདུག་ཨ། ཡིད་ཆེས་ཡོད་ན་ཨ་ནི་ཁྱེད་རང་ཚོ་བོད་ལ་ཕར་ལོག་འགྲོ་ན་དངོས་གནས་ཡག་པོ་ཡོད་རེད་ད། ང་ཚོ་བོད་ནང་ལ་ཡིན་ན་བོད་པ་དགོས་ཀྱི་ཡོད་རེད་ད། བོད་ནང་ལ་ཡོད། ང་ཚོ་བོད་ནང་ལ་བོད་དེ་ས་ཆ་ཆེ་དྲགས། བོད་མི་དེ་ཉུང་དྲགས་བྱས་ནས་ས་ཆ་མང་པོ་ཞེ་པོ་ཅིག་ད་རྒྱ་མི་གིས་ཟ་འགྲོ་གི་ཡོད་རེད། སོང་ཙང་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་ཁྱེད་རང་དར་ནག་རིགས་ཅིག་གཤིན་རྗེ་ཞི་ཅིན་ཡིད་ཆེས་ཞེ་པོ་ཡོད་ན་ད་སྐུ་མཁྱེན་བོད་ལ་ཕེབས་རོགས་བྱེད། བོད་ལ་ཕེབས་བྱས་སོ་སོའི་ས་ཆ་ལ་ཕེབས་བདག་པོ་རྒྱབ་རོགས་བྱེད་རོགས། བོད་པ་ག་ཚོད་མང་ང་ཡོད་ན་དེ་ཚོད་ཀྱི་རྒྱ་མི་འཛུལ་ས་དེ་ཚུར་ཉུང་ང་ཡོད་རེད་རོ། ཨ་ནི་བསྡད་ས་དེ་བཙན་བྱོལ་སྤྱི་ཚོགས་ནང་བསྡད། ཨ་རི་དང་ཁེ་ན་ཌ་ཡུ་རོབ་དེ་བར་བསྡད། ཨ་ནི་ཞི་ཅིན་ཕིང་ལ་རེ་བ་ཡིད་ཆེས་ཞེ་པོ་བྱེད་བསྡད་ཀྱི་འདུག་རྒྱ་ནག་ནང་ཡོད་མཁན་མི་ཁོ་རང་ཚོ་ཡིས་ཞི་ཅིན་ཕིང་ལ་ཡིད་ཆེས་རེ་བ་མ་བྱས་ག་ཚོད་བྲོས་ཡོང་གི་འདུག་དཔེར་ན་ན་ནིང་མ་ཐག་2022ལོ་ལ་རེད། 2022ལོ་ལ་དཔེར་ན་ཁེ་ན་ཌ་གི་ད་ལྟ་ཝེན་ཀུ་ཝར་ལ་ས་ཆ་དེ་ལ་ད་ཕྱི་མི་གནས་སྡོད་ཕྱི་མི་གནས་སྤོ་ལབ་ཀྱི་རེད་བ། ཕྱི་ལོགས་མི་ཚུར་ཨི་མི་གི་རེ་ཤན་སླེབས་མཁན་མང་ཤོས་སུ་རེད་ཟེར་ན་རྒྱ་མི་རེད་འདུག་ཁེ་ན་ཌ་གི་ཝེན་ཀུ་ཝར་ཟེར་ད་བི་སི་གི་མངའ་སྡེ་ནང་ལ་རྒྱ་མི་མང་པོ་ཡོད་ཅེས་དང་ཡོད་རེད། ཐོ་རྒྱག་མཁན་མང་ཤོས་དེ་རྒྱ་མི་རེད་འདུག་ད་རི་ཀོཌ་རེད་ད་རི་ཀོཌ་རེད་བ། ད་ལོ་ད་ག་ནང་བཞིན་གྱི་ད་ལྟ་ཨིང་ལན་དང་དེ་སུད་སི་ཁ་སང་ཁེ་ཉིན་དང་སུད་སི་བེང་གི་སྙན་ཐོ་ཅིག་ནང་ལ་སུད་སི་བེང་ནས་པེ་ཤ་མང་ཤོས་ཅིག་ལོ་ཁ་ཤས་ནང་ལ་སུས་བཞག་ཟེར་ན་རྒྱ་མི་གིས་བཞག་འདུག་རྒྱ་ནག་ཚོ་ཡིས། ཨ་ནི། ད་ཁོང་ཚོ་ཞི་ཅིན་ཕིང་ལ་འདི་འདྲའི་རེ་བ་ཡོད་ན་འདི་འདྲ་ཚུར་བྲོས་ཀྱི་མ་རེད་བ། དེ་ཚོ་ང་ཚོ་བསམ་བཏང་དགོས་རེད་བ། རེད་བ། ཨ་ནི་དེ་ཁ་སང་ཤོག་གུ་དཀར་པོའི་གསར་བརྗེ་ལས་འགུལ་དེ་འདྲ་བྱུང་ས་ཟེར་བ། རེད་བ། དེ་འདྲའི་ཞི་ཅིན་ཕིང་ལ་རེ་བ་དེ་འདྲ་ཡོད་ན་ཧོང་ཀོང་ཚོ་སྐད་ག་ཅིག་རྒྱག་གི་རེད། ཡུ་གུར་ཚོ་ག་ཚོད་སྐད་རྒྱག་གི་འདུག་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་རེད་བ། སོང་ཙང་ད་ནང་ཁྱེད་རང་ཚོ་དངོས་གནས་སྲིད་སྤྱི་ཞི་ཅིན་ཕིང་ལ་རེ་བ་ཞེ་པོ་ཡོད་ན་སྐུ་མཁྱེན་བོད་ནང་ཕེབས་རོགས་བྱེད་རོགས། དམིགས་བསལ་གྱི་ལྷ་ས་ཁུལ་དུ་ཕེབས་རོགས་བྱེད། རྒྱ་མི་གིས་དམ་པོ་བྱེད་ཀྱི་འདུག་ཕ་གི་རང་ཕེབས་བྱས་ཁྱེད་ཚོ་ཁང་པ་ཉོས། ཕ་གིར་བསྡད་རོགས། ཕ་གིར་བསྡད་རོགས་བྱེད། ང་ཚོ་ཡིན་པ་ཡིན་ན་དངོས་གནས་བོད་ནང་ལ་བོད་པ་ག་ཚོད་མང་ང་ཡིན་ན་ཡག་གི་རེད། རྒྱ་མི་གིས་ས་ཆ་ཟ་ཡ་ཉུང་འགྲོ་གི་རེད་རོགས། འོ་འདི་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། འདི་ཤེར་གང་མང་མང་བྱེད་བཞག་རོགས་བྱེད། ཨ་ནི་ཡང་ངས་བཤད་པའི་སྐད་ཆ་འདི་རྣམ་པ་ཚོ་ངའི་འགན་འཁྱེར་གྱི་རེད་རོགས། ངས་བཤད་པའི་སྐད་ཆ་དེ་ནང་ལོགས་ལ་ཡ། དེ་སྐད་ཆ་ང་ཚོ་རང་ཚིག་སྔ་ཕྱི་འགལ་བ་ཟེར་གྱི་རེད་བ། སྔ་ཕྱི་འགལ་བ་དེ་འདྲ་ཡོད་ན་རྣམ་པ་ཚོ་བརྙན་ཐུང་དེ་གཏུབ་བྱས་ང་ལ་བཏང་དང་ངེད་ཀྱིས་འདིར་འགྲེལ་བཤད་རྒྱབ་ཆོག་རོགས། ནོར་ན་ངས་དགོངས་དག་ཞུ་ཆོག་ཨ་ནི་དེ་མིན་པ་བྱས་ཨ་ནི་ང་ལ་ག་རེ། སྒོ་ཆེན་པོ་ལབ་ཡ་དང་། ཙོང་ཁ་ཆོས་སྡེ་གྲྭ་ལོག་ལབ་ཡ་དང་། ནེ་པ་ལི་ལབ་ཡ་དང་། པེ་ཤ་རྐུ་མ་མང་པོ་ཅིག་ལབ་བསྡད་ཀྱི་དང་འདི་རྣམ་པ་ཚོ་ད་ལྟ་བར་དུ་ལབ་རེད། ད་ལྟ་མུ་མཐུད་ནས་ལབ་རོགས་བྱེད་ཅེས་ལབ་ཡ་ཡིན་རོགས། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།